ཨོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་ཨ་ནི་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་དང་། ད་ང་ཚོ་ཨ་ནི་སྤྱོད་འཇུག་ལེའུ་དྲུག་པ་བཟོད་པའི་ལེའུ་དེ་ད་འདི་ནས་མར་འགྲོ་ཡ་རེད། ད་ཁ་སང་འགོ་ནས་ཤོ་ལོ་ཀ་གཅིག་འགྲོ་ཚར་རེད། ཨ་ནི་ད་ག་རེ་གསུང་གི་འདུག་ཟེར་དུས་སྒང་དེ་ནང་ལ་ཡ་སོ་སོ་ཁོང་ཁྲོ་དེ་ཉིད་ད་ཁོང་ཁྲོ་ཟ་ས་གི་ཡུལ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ། འོ་དེ་ནི་བྱང་ཆུབ་སེམས་དཔའ་མ་ཡིན་པའི་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་བསྟན་པ་ཡིན་ན། ཁོང་ཁྲོ་སྐད་ཅིག་མ་གཅིག་ཟ་བ་ཡིན་ན། ཨ་ནི་སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པའི་དེ་འདྲའི་ཨ་ནི་དགེ་རྩ་ཨ་ནི་བསྐལ་པ་བརྒྱ་དང་སྟོང་དེ་འདྲའི་འཇོམས་གི་རེད་ཟེར་ནས་ད་ཁ་སང་སྤྱོད་འཇུག་ནང་ལ་ཡང་གསུང་གི་ཡོད་རེད་ལ། དབུ་མ་འཇུག་པའི་ནང་ལ་ད་དེ་འདྲའི་མང་པོ་ཅིག་གསུངས་ཡོང་གི་ཡོད་རེད་བ། འོ་འདི་ཡིན་དུས་སྒང་ལ་ད་དེ་ཚོ་དཔེ་ལ་བཞག་ནས་ད་སོ་སོ་ཡོན་ཏན་དམན་པ་གང་ཡིན་པ་དེ་ཡོན་ཏན་ཆེན་པོ་དང་གང་མ་འོ་དེ་འདྲའི་གི་ཁོ་ཉམས་ལེན་སྤུས་དག་པོ་ཡོད་དེ་ཉིད་དེ་འདྲའི་དེ་ཚོ་ལ་ཁོང་ཁྲོ་ཟ་བ་ཡིན་ན་ད་དགེ་རྩ་དེ་འདྲའི་འཇོམས་ཀྱི་ཡོད་རེད། ད་དེ་ནང་བཞིན་ང་ཚོ་ཕན་ཚུན་མཉམ་པའི་མཉམ་པ་ལ་ཁོང་ཁྲོ་ཟ་བ་ཡིན་ན་ཡང་དགེ་རྩ་འཇོམས་ཀྱི་ཡོད་རེད། འོ་ད་ད་ག་ནང་བཞིན་གྱི་སོ་སོ་གི་གྲོགས་པོ་གྲོགས་མོ་ག་རེ་ལ་ཡིན་ན་ཡང་སེམས་ཅན་དུད་འགྲོ་སེམས་ཅན་ལ་ཡང་ཁོང་ཁྲོ་ཟ་བ་ཡིན་ན་ཁོ་དགེ་རྩ་གྲངས་མང་ཉུང་མ་གཏོགས་དེ་ནི་དགེ་རྩ་འཇོམས་འགྲོ་གི་ཡོད་སོང་ཙང་། འོ་ད་དེ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། ད་འདི་འདྲའི་བཤད་བསྡད་ཡ་དེ་ག་རེ་རེད་ཟེར་ན་རང་རང་སོ་སོ་གི་རྒྱུད་ཀྱི་ཁོང་ཁྲོ་དེ་ཤུགས་ཆུང་རུ་བཏང་ཡ་འགྲོ་གི་དང་དེ་ཚེ་དེ་ལ་ཡ་དེ་ཉིད་ཅིག་གཉེན་པོ་བསྟེན་ཐུབ་ཡ་གི་ཆེད་དུ་འདི་ནང་ལ་འགྲེལ་བཤད་དུ་གསུང་གི་ཡོད་རེད། འགྲེལ་བཤད་གསུངས་པ་ནང་བཞིན་ལ་ང་རང་ཚོ་ཡིན་ན་ཡང་འདི་དང་དེ་ལ་སློབ་སྦྱོང་བྱེད་དགོས་ཀྱི་དགོས་དོན་འགྲོ་གི་དེ་རེད་པ། དེ་མ་བྱས་སོ་སོ་གི་ཁོང་ཁྲོ་རང་འཇགས་བཞག་ཨ་ལས་ཁོ་གི་ཁོང་ཁྲོ་ཟ་ཡོད་ས་རེད། ཁོ་གི་ཁོང་ཁྲོ་ཟ་ཡོད་ས་རེད། མི་གཞན་དག་ལ་ཕར་མཛུབ་བཙུགས་བསྡད་པ་ཡིན་ན་སོ་སོ་ལ་ཕན་ཐོགས་ག་གེ་ཅིག་ཡོད་མ་རེད་པ། འོ་ད་དེ་འདྲ་ཅིག་བྱས། དེ་ནས་ད་དེ་ནས་ཞུ་ཡ་གཅིག་ལ་ག་རེ་རེད་ཟེར་དུས་སྒང་ལ། ཁ་སང་དེའི་སྒང་ལ་ཨ་ནི་ཁོང་ཁྲོ་གི་དགེ་རྩ་ད་སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པའི་འོ་དེ་འདྲ་གི་དགེ་རྩ་དེ་ཚོ་འཇོམས་ཀྱི་རེད་ཟེར་ཡ་དེ་ཙམ་མ་གཏོགས་ད་དགེ་རྩ་ཁོང་ཁྲོ་གི་འཇོམས་བྱ་གི་དགེ་རྩ་དེ་ལ་ག་རེ་ཡིན་མིན་དེ་གསལ་བོ་གསུངས་མ་སོང་། འོ་དེ། ད་དེ་ལ་ཡ་དེ་ནི་མཁས་པ་ཚོ་གི་བཞེད་སྟངས་མི་འདྲ་བ་མང་པོ་ཡོད་ས་རེད། སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པའི་བསོད་ནམས་ཀྱི་ཚོགས་ཀྱིས་བསྡུས་པའི་དགེ་རྩ་གང་ཡིན་པ་དེ་འཇོམས་ཀྱི་རེད། དེ་མ་གཏོགས་ཨ་ནི་ཡེ་ཤེས་ཀྱི་ཚོགས་ཀྱིས་བསྡུས་པའི་དགེ་རྩ་དེ་ཚོ་འཇོམས་ཐུབ་ཀྱི་མ་རེད། དེ་འདྲ་གི་གསུང་སྟངས་གཅིག་རེད། མཁས་པ་ཚོའི་གསུང་སྟངས་གཅིག་དེ་རེད། ད་ཡང་གསུང་སྟངས་གཅིག་ག་རེ་ཡོད་རེད་ཟེར་ཏེ། ད་སྒོམ་བྱུང་། དཔེར་ན་ང་ཚོ་ཐོས་པ་དང་བསམ་པ་དང་སྒོམ་པ་ཟེར་ཐོས་བསམ་སྒོམ་གསུམ་གྱི་དགེ་བ་ནང་ནས་སྒོམ་བྱུང་གི་དགེ་རྩ་དེ་ཚོ་འཇོམས་ཐུབ་ཀྱི་མ་རེད། སྒོམ་བྱུང་ཐོབ་པའི་གང་ཟག་གི་རྒྱུད་ཀྱི་དགེ་རྩ་དེ་ཚོ་འཇོམས་ཐུབ་ཀྱི་མ་རེད། ད་དེ་སྒོམ་བྱུང་མ་ཐོབ་པའི་ད་ནི་ཁོང་ཁྲོ་གི་གཞོམ་བྱ་གི་དགེ་རྩ་དེ་སྒོམ་བྱུང་མ་ཐོབ་པའི་གང་ཟག་གི་རྒྱུད་ཀྱི་དགེ་རྩ་དེ་ཚོ་ཁོང་ཁྲོ་གིས་འཇོམས་ཀྱི་རེད་ཟེར་ནས་ཡང་གསུང་སྟངས་དེ་འདྲ་གཅིག་ཡང་ཡོང་གི་ཡོད་རེད། ཡང་ཁ་ཤས་ཀྱིས་ཟེར་བ་ཡིན་ན། བྱང་ཆུབ་ཏུ་མ་བསྔོ་བའི་དགེ་རྩ་དེ་འཇོམས་ཀྱི་རེད། བྱང་ཆུབ་ཏུ་བསྔོ་བའི་དགེ་རྩ་དེ་འཇོམས་ཐུབ་ཀྱི་མ་རེད་ཟེར་ནས་དེ་འདྲའི་གསུང་སྲོལ་ར་ཡོང་གི་ཡོད་ས་རེད། ད་འོ་ན་དེ་ཚོ་ནང་ནས་ག་རེ་རེད། འགྲིག་གི་ཡོད་རེད་འགྲིག་གི་ཡོད་མ་རེད་ལབ་པ་ཡིན་ན། ད་ང་ཚོ་གཞུང་ཆེན་པོ་ནང་ལ་དེ་འདྲའི་ད་འདི་ཚོའི་ནང་ལ་ཡ་དེ་འོང་དུས་སྒང་ལ་སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པ་སོགས་པ་མ་གཏོགས་ཨ་ནི་དེ་ལ་ཡང་དམིགས་བསལ་གྱི་འདི་གི་ཁོ་མཚམས་བཞག་མི་འདུག་ཨ། ཡིན་ན་ཡང་རྗེ་བདག་ཉིད་ཆེན་པོ་ད་ལྟ་དབུ་མ་འཇུག་པའི་རྣམ་བཤད་དགོངས་པ་རབ་གསལ་གྱི་ནང་ལོགས་ལ་ག་རེ་གསུང་གི་ཡོད་རེད། བདག་མེད་ལེགས་པར་རྟོགས་པའི་ཤེས་རབ་ཀྱིས་མ་ཟིན་པའི་དགེ་རྩ་གང་ཡིན་པ་དེ། ཨ་ནི་ཁོང་ཁྲོ་གི་གཞོམ་བྱ་གྱུར་པའི་དགེ་རྩ་ཆགས་ཀྱི་ཡོད་རེད། འོ་ད་དེ་འདྲའི་ཅིག་གསུངས། ད་དེ་ལ་ཡང་བདག་མེད་ལེགས་པར་རྟོགས་པའི་ཤེས་རབ་ཀྱིས་ཟིན་པ། ཟིན་མ་ཟིན་དེའི་ཁྱད་པར་དུ་ད་ག་རེ་བྱ་དགོས་ཀྱི་འདུག་ཟེར་ནས་ད་དེ་ནས་འོང་དུས་སྒང་ལ་དེ་ལ་ཡང་། ང་ཚོ་བོད་སྐད་ལ་དེ་ནས་ཨ་ནི་ད་ལྟ་དབུ་མའི་རྣམ་བཤད་དགོངས་པ་རབ་གསལ་རྒན་རིན་པོ་ཆེ་གི་སྐུ་མདུན་ནས་ཁྲིད་པའི་སྐབས་ལ་ང་རང་གི་གོ་ཚོད་བྱས་པ་ཡིན་ན་ད་ངས་ཡང་རྒན་གྱི་གསུང་ཡ་དང་དགོངས་པ་ཆ་ཚང་ངས་གོ་ཡ་དེ་ཁྱོན་ནས་གོ་གི་མ་རེད་ལ། ཅིག་ང་རང་གི་ད་ལྟ་ཅིག་དྲན་ཚོད་དང་གོ་ཚོད་དུ་ཅིག་ཞུས་པ་ཡིན་ན། དེའི་སྐབས་ཀྱི་བདག་མེད་ལེགས་པར་རྟོགས་པའི་ཤེས་རབ་ཀྱིས་མ་ཟིན་པ་ཟིན་པ་ཟེར་ཡ་དེ་བདག་མེད་རྟོགས་པའི་ཤེས་རབ་ཁོ་རང་རང་ལ་བཞག་དགོས་ཀྱི་ཡོད་རེད། བདག་མེད་རྟོགས་པའི་ཤེས་རབ་དེ་ཁོང་ཁྲོ་གིས་འཇོམས་ཐུབ་ཀྱི་མ་རེད། ད་དེ་ལས་གཞན་པ། དགེ་རྩ་ག་རེ་ཡིན་པ་ཡིན་ན་སོ་སོ་ཁོང་ཁྲོ་ཟ་བ་ཡིན་ན་ཁོང་ཁྲོ་གིས་འཇོམས་ཐུབ་ཀྱི་ཡོད་རེད། བྱང་ཆུབ་ཏུ་བསྔོ་མ་བསྔོ་གི་ཁྱད་པར་ཡོད་མ་རེད། སྒོམ་བྱུང་ཐོབ་མ་ཐོབ་ཀྱི་ཁྱད་པར་ཡོད་མ་རེད། འོ། དེ་ནས་ཅིག་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཀྱི་དེ་འདྲ་གི་ཁྱད་པར་མ་རེད། དོན་དག་བདག་མེད་རྟོགས་པའི་ཤེས་རབ་མ་རྟོགས་པས་གཞན་དག་ཞིག་པ་དགེ་རྩ་དེ་ཚོ་འཇོམས་གི་རེད། ད་དེ་ལ་ཡང་རྒྱུ་མཚན་ཅིག་དགོས་དགོས་རེད་པ་ཡ། ཨ་ནི་བདག་མེད་རྟོགས་པའི་ཤེས་རབ་དེ་ཁོང་ཁྲོ་གིས་འཇོམས་ཐུབ་གི་མ་རེད། དེ་ལས་གཞན་པ་དེ་ཚོ་ཚང་མ་དང་དགེ་རྩ་གཞན་དག་འཇོམས་ཐུབ་གི་རེད། དེ་ནས་སོང་ན་དེ་ལ་རྒྱུ་མཚན་ག་རེ་ཡོད་རེད་ཟེར་དུས་གང་ན། ད་ང་རང་དེ་གོ་ཚོད་བྱས་པ་ཡིན་ན་ག་རེ་རེད་ཟེར། བདག་མེད་རྟོགས་པའི་ཤེས་རབ་དེ་ཁོང་ཁྲོ་གིས་འཇོམས་མི་ཐུབ་པའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། བདག་མེད་རྟོགས་པའི་ཤེས་རབ་དེ་ཉོན་སྒྲིབ་བདག་འཛིན་གྱི་དངོས་སུ་གཉེན་པོ་དངོས་གཉེན་དངོས་གནས་དེ་རེད། ཉོན་མོངས་ཐམས་ཅད་ཀྱི་རྩ་བའམ་ས་བོན་འཇོམས་བྱེད་དེ་ཡིན་སོང་ཙང་དེ་ལ་ཡང་ཁོང་ཁྲོ་དང་དེ་འདྲ་གི་ཨ་ནི་ཁོ་འཇོམས་ཐུབ་ཀྱི་མ་རེད། ཉམས་པར་བྱེད་ཐུབ་ཀྱི་མ་རེད། འོ་ད་དེ་རྒྱུ་མཚན་འོ་དེ་འདྲ་གསུང་གི་འདུག་རེད་སོང་། བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་དེ་ག་རེ་རེད་ལབ་པ་ཡིན་ན། ཁོ་བདག་འཛིན་ཉོན་མོངས་ཐམས་ཅད་ཀྱི་རྩ་བ་བདག་འཛིན་རེད་བ། བདག་འཛིན་གྱི་དངོས་ཀྱི་པའི་དངོས་གཉེན་དངོས་གནས་དེ་རེད། བདག་འཛིན་དངོས་སུ་མེད་པ་བཟོ་མཁན་དེ་བདག་མེད་རྟོགས་པའི་ཤེས་རབ་དེ་རེད། དེ་གི་ཆ་ནས་ཨ་ནི། བདག་མེད་རྟོགས་པའི་ཤེས་རབ་དེ་ཁོང་ཁྲོ་གིས་འཇོམས་ཐུབ་ཀྱི་མ་རེད། ད་དེ་ལས་གཞན་པའི་དགེ་རྩ་དེ་ཚོ་འཇོམས་ཐུབ་ཀྱི་རེད། ག་རེ་རེད་ཟེར་ཏེ་དེ་ལས་གཞན་པའི་དགེ་རྩ་དེ་ཚོ་ཚང་མ་དེ་ཁོ་ཉོན་སྒྲིབ་ཀྱི་དངོས་ཀྱི་གཉེན་པོ་མ་རེད། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚར་གཅོད་མིན་གསུངས་འདི་གང་ལ། བྱམས་པ་དང་བརྩེ་བ་ལ་སོགས་པ་ག་ཚོད་སྟོབས་ཆེན་པོ་བསྒོམས་པ་ཡིན་ན་ཡང་། འོ་དེ་ནི་ག་རེ་རེད་ཟེར་དུས་གང་ལ། བདག་འཛིན་དངོས་སུ་དེ་ནི་མེད་པ་བཟོ་ཐུབ་ཀྱི་མ་རེད། ད་བརྒྱུད་ནས་ཁོ་དེ་ནི་གནོད་པ་འགྲོ་ཡ་དེ་འདྲ་དང་ཁོ་གཉེན་པོ་འགྲོ་ཡ་དེ་འདྲ་ཁོ་བཤད་ཡ་ཡོད་རེད་མ་གཏོགས་དངོས་སུ་ཨ་ནི་བདག་འཛིན་དངོས་སུ་མེད་པ་བཟོ་བྱེད་མ་རེད། བདག་འཛིན་གྱི་དངོས་གཉེན་མ་རེད། མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། བྱམས་པ་དང་བརྩེ་བ་ལ་སོགས་པ་དང་བདག་འཛིན་དེ་ཚོ་འཛིན་སྟངས་དངོས་འགལ་མ་རེད། དཔེར་ན་ང་ཚོ་སྣང་བ་དང་མུན་པ་ནང་བཞིན་ཁོ་སྣང་བ་ཤུགས་ཆེན་པོ་སླེབས་འོང་དུས་གང་ལ་མུན་པ་དང་རང་བཞིན་གྱིས་འགལ་འགྲོ་ཡ། ཁོ་ག་རེ་ཟེར་དངོས་སུ་ཁོ་གནོད་བྱ་གནོད་བྱེད་ཡིན་སོང་ཙང་། ཁོ་སྣང་བ་དེ་ཤུགས་ཆེན་པོ་སླེབས་འོང་དུས་གང་མུན་པ་འགག་འགྲོ་ཡ། མུན་པ་ཤུགས་ཆེན་པོ་སླེབས་འོང་དུས་གང་ལ་སྣང་བ་འགག་འགྲོ་ཡ་དེ་ག་རེ་རེད་ཟེར་དུས་གང་ལ། ཁོ་གཉིས་དངོས་སུ་གནོད་བྱ་གནོད་བྱེད་ཡིན་པའི་རྒྱུ་མཚན་གྱིས་དེ་སུ། འོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། འོ་དེ་ནང་བཞིན་གྱི་ད་གི་བདག་མེད་རྟོགས་པའི་ཤེས་རབ་དེ་ཡང་བདག་འཛིན་གྱི་དངོས་ཀྱི་གཉེན་པོ་ཡིན་སོང་ཙང་བྱས་ཙང་། བདག་འཛིན་དང་ད་ག་རེ་ཟེར་དེ་ཁོང་ཁྲོ་ལ་སོགས་པའི་ཁོ་འཇོམས་མི་ཐུབ་པའི་རྒྱུ་མཚན་དེ་དེ་འདྲ་ཅིག་རེད་ཟེར། འོ་ད་དེ་འདྲ་ཡང་གསུང་ཡ་འདུག་ད་དེ་ནི་ད་རང་རང་སོ་སོ་གི་གཙོ་བོ་གཞུང་དེ་ཚོ་གི་ནང་ལ་ག་རེ་འདུག་དེ་ནི་དེ་ལ་ཡང་རྒྱབ་རྟེན་གྱི་རིགས་པ་ག་རེ་ག་རེ་འདུག་འོ་དེ་ཐུགས་བསམ་བཞེས་ཡ་གཙོ་བོ་དེ་རེད་བ། འོ་ད་དེ་འདྲའི་ཅིག་རེད། འོ་རེད། ད་ངས་ཁ་སང་རྣམ་པ་ཚོ་ཁ་སང་སྔོན་མ་སྔོན་མ། རྒྱལ་བ་གོང་ས་མཆོག་གི་ད་ལྟ་དེ་སྤྱོད་འཇུག་གི་མཚན་བྱང་དེ་ག་རེ་རེད་ཟེར་དུས་གང་ལ་འོ་དེ་ངས་ཞུ་རྒྱུ་ལྷག་འདུག་ཨ། ངས་དེ་མཚན་བྱང་དེ་རིང་པོ་ཅིག་རེད་འདུག་བསམ་འདུག་ད་མཚན་བྱང་དེ་རེད་ཤག་ལྷར་བཅས་སྲིད་ཞིའི་གཙུག་རྒྱན། ཨ་ནི་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་དབང་ཐམས་ཅད་སྐུ་ཕྲེང་14པ་ཆེན་པོ་མཆོག་གི་དེ་ནི་སྤྱོད་འཇུག་གི་བཀའ་ཁྲིད་འོ་དེ་འདྲ་ཅིག་རེད་ཤག་ཡིན་ཡ་ད་སྤྱོད་འཇུག་གི་བཀའ་ཁྲིད། སྐུ་ཕྲེང་14པ་ཆེན་པོ་ཡི་སྤྱོད་འཇུག་ཆེན་མོ་ཡི་བཀའ་ཁྲིད། བཀའ་ཁྲིད་འོ་དེ་རེད་ཤག་མཚན་བྱང་དེ་དེ་རེད་ཤག་འོ་ད་དེ་བྱས། ད་དེ་བྱས། འོ་རེད། ད་དེ་ནི་ཁ་སང་ངས་དེ་ནི་དྲི་བ་ཅིག་ལ་ལན་རྒྱབ་མི་འདུག་བ། དེ་ཁོ་ཚོ་འཛིན་གྲྭ་གི་ཚོགས་པ་ནང་ལ་ཨ་ནི་དྲི་བ་ཅིག་བཏང་འདུག་དེ་ལས་མ་གཏོགས་གཞན་དག་དེ་ཚོ་དེ་དྲི་བ་ཁ་སང་ལན་རྒྱུ་དྲི་བ་དེ་ལ་ལན་རྒྱབ་མི་འདུག་ད་དེ་ག་རེ་རེད་འདུག་ཟེར། ཁྱེད་ཀྱིས་ཏིང་ངེ་འཛིན་དང་ཤེས་རབ་གཉིས་གཅིག་ཕན་གཅིག་གྲོགས་ཡིན་པ་གསུངས་དུས། དང་ཐོག་ཞི་ལྷག་ཟུང་འབྲེལ་དུ་འཇུག་པའི་ཐོག་ནས་ཉམས་སུ་བླང་དགོས་པ་མཚོན་གྱི་ཡོད་དམ། ཡང་ན་དང་པོ་ལྷག་མཐོང་བསྒོམས་ཏེ་གཉིས་པ་ཞི་གནས་བསྒོམ་དགོས་སམ། དེ་འདྲའི་ཟེར་དགོས་མ་རེད། དང་པོ་ཞི་ག་རེ་ཟ། འདི་རེད་འདུག་ཞི་ལྷག་ཟུང་འབྲེལ། ཁོ་ད་ངས་ང་རང་གི་གོ་ཚོད་དེ་ཞུས་པ་ཡིན་ན། ཁྱེད་རང་འདི་ནས་ཞི་གནས་དང་ག་རེ་ཟ་ལ་ལྷག་མཐོང་གཉིས་དེ་ཏིང་ངེ་འཛིན་དང་ཤེས་རབ་གཉིས་པོ་དེ་ཕན་ཚུན་གཅིག་ཕན་གཅིག་གྲོགས་རེད་ཟེར་གྱི་འདུག་དེ་འདྲ་ཡིན་པ་ཡིན་ན་དང་པོ་ཞི་ལྷག་ཟུང་འབྲེལ་སྒོམ། འོ་དེ་ནས་བྱེད་དགོས་ཀྱི་ཡོད་རེད་པས། དེའི་སྐད་ཆ་དེ་རེད་པས། ཡང་ན་དང་པོ་ལྷག་མཐོང་སྒོམ། དེ་ནས་ཞི་གནས་སྒོམ་དགོས་ཀྱི་ཡོད་རེད་པས། དེ་རེད་པས། ད་ཁྱེད་རང་གི་དྲི་བ་དེ་དེ་འདྲའི་འདྲ་བོ་ཅིག་ང་དེ་འདྲ་ཅིག་གོ་སོང་རེད་བ། དེ་དེ་འདྲ་ཞུ་གི་ཡོད་མ་རེད། ཁོ་ག་རེ་རེད་ཟེར་དུས་སྒང་ལ་ཏིང་ངེ་འཛིན་དང་ཤེས་རབ་གཉིས་གཅིག་ཕན་གཅིག་གྲོགས་རེད་ཟེར་ཡ་དེ། གཅིག་ཕན་གཅིག་གྲོགས་རེད་ཟེར་དེ་ཞི་ལྷག་ཟུང་འབྲེལ་སྒོམ་དགོས་ཀྱི་ཡོད་རེད་ཟེར་ནས་དེ་ལབ་དགོས་མ་རེད། ཞི་ལྷག་ཟུང་འབྲེལ་ཟེར་ཡ་དེ་སྒོམ་བྱུང་གི་མྱོང་བ་ཐོབ་པའི་གང་ཟག་གི་རྒྱུད་ལ་མ་གཏོགས་ཡོད་མ་རེད་ཟེར་ནས་ཁ་སང་ངས་མང་པོ་ཞུས་ཚར་ཡིན། དཔེར་ན་ང་ད་ལྟ་འདི་རི་མོ་ནང་དཔེ་བརྒྱབ་ན་ས་ཡུ་གེ་གང་གང་གི་ཡུ་གེ་མི་གྲྭ་པ་ཅིག་འཕུར་ འདི་གཉིས་ཀྱི་རི་མོ་ཅིག་བྲིས་འདུག་དེའི་འོག་གི་དེ་གླང་པོ་ཆེ་གི་སྒང་ལ་གྲྭ་པ་དེ་སྒོམ་བརྒྱབ་ནས་བཞུགས་བསྡད་ས་ཅིག་འདུག་འོ་དེ་གི་སྐབས་ལ་ཁོ་ཞི་གནས་ཐོབ་པ་དང་། དེ་ཕར་ཕྱོགས་དེ་ཡུལ་གྱི་མེ་རི་འབར་གྱི་དུས་སུ་དེ་ནི་ལྷག་མཐོང་། འོ་དེ་འདྲ་བྱེད་འོང་དུས་གང་ཞི་གནས་ཐོབ་པའི་ཐོག་ནས་ཞི་གནས་མ་ཐོབ་བར་དུ་ལྷག་མཐོང་ཐོབ་པ་ཡོད་མ་རེད། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ཉོན་མོངས་རྣམ་པར་འཇོམས་པར་ཤེས་བྱེད་ཐོག་མར་ཞི་གནས་བཙལ་བྱ། དེ་ག་རེ་གསུང་གི་རེད་ཟེར་ཏེ། བྱས་ཙང་ཞི་གནས་ཀྱི་གྲོགས་དང་བཅས་པའི་ལྷག་མཐོང་དེ་གིས་ཉོན་མོངས་སྤང་ཐུབ་ཀྱི་རེད། ཉོན་མོངས་མེད་པ་བཟོ་ཐུབ་ཀྱི་རེད། དེ་ཡིན་སོང་ཙང་ཐོག་མར་ལྷག་མཐོང་གི་གྲོགས་ཞི་གནས་དེ་ངེས་པར་དང་པོ་སོ་སོ་གི་རྒྱུད་ལ་སྐྱེ་ཐབས་བྱེད་དགོས་ཀྱི་ཡོད་རེད། འོ་དེ་རེད། ཞི་གནས་དང་ལྷག་མཐོང་གཉིས་བྱས་ན་ཁོ་རྒྱུ་འབྲས་ཀྱི་སྤོ། ཞི་གནས་སྒོམ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། བདག་མེད་ལ་དམིགས་པའི་ཞི་གནས་སྒོམ་དགོས་པའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། བདག་མེད་ལ་དམིགས་པའི་ལྷག་མཐོང་སྐྱེ་བའི་ཆེད་དུ་རེད། བདག་མེད་ལ་དམིགས་པའི་ལྷག་མཐོང་རང་རྒྱུད་ལ་སྐྱེས་སོང་པ་ཡིན་ན་ག་རེ་བྱེད་རེད་ཟེར། སྡུག་བསྔལ་ཐམས་ཅད་ཀྱི་རྩ་བ་བདག་འཛིན་མ་རིག་པ་གཙང་མ་གཙང་རྐྱང་མེད་པ་བཟོ་ཐུབ་ཀྱི་ཡོད་རེད། དོན་དག་རིམ་པ་དེ་དེ་རེད། དེ་འདྲ་གི་ཁོ་ཞི་གནས་ཀྱི་གྲོགས་དང་བཅས་པའི་ལྷག་མཐོང་ཟེར་ན་འགྲིག་གི་འདུག་ཞི་ལྷག་ཟུང་འབྲེལ་གྱི་འོ་དེ་ནས་རྣལ་འབྱོར་དེ་རང་རྒྱུད་ལ་སྐྱེས་པ་ལ་དེའི་སྔོན་ལ། དེའི་ལྷག་མཐོང་མ་ཐོབ་པའི་སྔོན་ལ་ཡང་ཞི་གནས་རང་རྒྱུད་ལ་སྐྱེ་ཐབས་བྱེད་དགོས་ཀྱི་ཡོད་རེད། གོ་རིམ་དང་། ཞི་གནས་རང་རྒྱུད་ལ་སྐྱེ་བར་བྱེད་པ་ལ་འདི་སེམས་གནས་ཐབས་ཀྱི་ཏིང་ངེ་འཛིན་དགུ་རིམ་པ་བྱས་ནས་དེ་ནས་སྒོམ་དགོས་ཀྱི་ཡོད་རེད། ད་ང་ཚོ་མདོ་ཕྱོགས་ནས་བཤད་པ་ཡིན་ན་ད་རིམ་པ་འདི་ད་ག་རང་གཞུང་ཆེན་པོ་ཚང་མ་ནང་ལ་གསུང་གི་ཡོད་རེད། ད་ཁོ་སྔགས་ཕྱོགས་ནས་ཡང་ད་ཁོ་ཏིང་ངེ་འཛིན་སྒོམ་སྟངས་དེ་ཚོ་ཡང་དམིགས་བསལ་བ་གསུང་གི་ཡོད་རེད་དེ། ཁོ་ད་ལྟ་འདི་མདོ་ཕྱོགས་ནས་གསུང་དུས་གང་ལ་ད་ག་རང་འདི་ཏིང་ངེ་འཛིན་རིམ་པ་སྒོམ་སྟངས་འདི་ཡོངས་གྲགས་ཀྱི་ཐོག་ནས་ད་འདི་སྒོམ་རིམ་རེད། བྱང་ས་ད་དེ་འདྲ་མང་པོ་ནང་ལོགས་ལ་འདི་གསུང་གི་ཡོད་རེད། འོ་དེ་འདྲ་ཡིན་སོང་ཙང་དེ་འདྲ་གི་སེམས་གནས་ཐབས་ཀྱི་ཏིང་ངེ་འཛིན་གྱི་རིམ་པ་བྱས་ནས་སྒོམ་པ་ལ་ལས་དང་པོ་བ་ང་ལྟ་བུའི་གང་ཟག་དེ་གིས་ཏིང་ངེ་འཛིན་དང་ཤེས་རབ་ངེས་པར་དུ་སྒོམ་དགོས་ཀྱི་ཡོད་རེད། ཏིང་ངེ་འཛིན་དང་ཤེས་རབ་སྒོམ་པའི་སྐབས་དེ་འདྲའི་ཏིང་ངེ་འཛིན་སྒོམ་པ་དང་ཤེས་རབ་སྒོམ་པ་དེ་ཞི་གནས་དང་ལྷག་མཐོང་མཚན་ཉིད་པ་ཆགས་ཀྱི་ཡོད་རེད་པས་ཟེར་ན་ཆགས་ཀྱི་ཡོད་མ་རེད། ཡིན་ན་ཡང་དེ་ལ་ཡང་འབྲས་བུ་ཞི་གནས་དང་ལྷག་མཐོང་གི་མིང་དུ་ནི་ཁོ་ལ་བཏགས་ཆོག་གི་རེད། འབྲས་བུ་ཡིན་མིན་རྒྱུད་ལ་བཏགས་ཆོག་གི་རེད། ངས་ཁ་སང་དེ་ཞུ་ཡིན། མ་གཏོགས་ཡང་ཞི་ལྷག་ཟུང་འབྲེལ་སྔོན་ལ་སྒོམ། དེ་ནས་ཞི་གནས་རྗེས་ལ་སྒོམ་དགོས་ཡ་དེ་འདྲ་ཡང་མ་རེད། ཞི་གནས་ཐོབ་དེ་ནས་ཞི་ལྷག་ཟུང་འབྲེལ་ཐོབ་དགོས་ཀྱི་ཡོད་རེད། འོ་དེ་རིམ་པ་དེ་གོ་རིམ། ད་ལྟ་ཁྱེད་རང་གི་དྲི་བ་དེ་ཐ་མ་དེ་ད་གོ་རིམ་ལྡོག་པ་རེད། དང་པོ་ཞི་གནས་སྒྲུབ། ཞི་གནས་དེ་རང་རྒྱུད་ལ་སྐྱེ། སྐྱེ་བའི་ཐོག་ནས་དེ་ནས་ལྷག་མཐོང་སྒྲུབ། དེ་ནས་ལྷག་མཐོང་ཐོབ་དགོས་ཀྱི་ཡོད་རེད། རིམ་པ་དེ་རེད། ད་ཡིན་ན་ཡང་ང་རང་ཚོ་གི་དེ་ནས་ཅིག་སློབ་སྦྱོང་འདི་ད་ལྟ་གནས་སྐབས་ལ་ང་ཚོ་ཐོས་པ་དང་བསམ་པ་བྱེད་པའི་གནས་སྐབས་ལ་ཡང་ངེས་པར་དུ་དེ་ཐོས་བསམ་བྱེད་པའི་གི་ཐོས་བྱུང་གི་ཤེས་རབ་བསམ་བྱུང་གི་ཤེས་རབ་དེ་ལ་ཡང་གྲོགས་ཏིང་ངེ་འཛིན་ངེས་པར་དུ་ཡོད་རེད། ཁོ་དང་མཉམ་དུ། གཙོ་སེམས་གཅིག་གི་འཁོར་ལ་ཡང་ཏིང་ངེ་འཛིན་གྱི་བྱེད་ལས་དང་ཤེས་རབ་ཀྱི་བྱེད་ལས་གཉིས་ཀ་ཡོང་གི་ཡོད་རེད། དགེ་སེམས་ཀྱི་འཁོར་ལ་དགེ་སེམས་གཅིག་གི་འཁོར་ལ་ཡང་ཏིང་ངེ་འཛིན་གྱི་བྱེད་ལས་དང་ཤེས་རབ་ཀྱི་བྱེད་ལས་གཉིས་ཀ་ཡོང་གི་རེད། དཔེར་ན་ང་རང་ཚོ་ཡང་འདི་འདྲས་ཅིག་བྱས་པ་ཡིན་ན། དཔེར་ན་སོ་སོ་སྒོམ་རྒྱབ་དགོས་ཀྱི་འདུག་ཟེར་དུས་སྒང་ལ་སྒོམ་རྒྱབ་ཡས་ཅིག་དགོས་པ་དང་རྒྱུ་མཚན་དང་སྒོམ་རྒྱབ་ལུགས་རྒྱབ་སྟངས་ལ་དང་པོ་སྔོན་ལ་བསམ་བློ་ཅིག་བཏང་ནས་དེ་ནས་ཕྱི་ནས་སྒོམ་དགོས་ཀྱི་འདུག་མ་གཏོགས་བསམ་བློ་གས་ཁུ་ཅིག་མེད་ནས་ད་ང་སྒོམ་རྒྱབ་ཀྱི་ཡིན་ཟེར་ནས་ལམ་སང་སྒོམ་རྒྱབ་ཆོག་ཆོག་མི་འདུག་ཡ། གང་སྒོམ་བྱ་གི་ཡུལ། སྒོམ་ལུགས་སྒོམ་སྟངས། ཐ་ན་ལུས་ཀྱི་སྤྱོད་ལམ་བསྟེན་སྟངས་ཚུན་ཆོད་ནས་དེ་དང་དེ་ལ་སེམས་པ་གཏད་ནས་སོ་སོ་གི་བློ་དེ་ཡང་བརྟན་པོ་གཏད། དེ་ནས་ག་ནས་ག་ནས་སྒོམ་དགོས་ཀྱི་ཡོད་མེད་དང་དེ་ཚོ་ལ་བསམ་བློ་བཏང་། འོ་དེ་འདྲ་བྱེད་དགོས་འདུག་དེ་བརྟན་པོ་གནས་པའི་བྱེད་ལས་དེ་ཏིང་ངེ་འཛིན་གྱི་བྱེད་ལས་ཆགས་ཀྱི་ཡོད་རེད། ཨ་ནི་ག་ནས་ག་ནས་སྒོམ་དགོས་ཀྱི་འདུག་ཟེར་ནས་དེ་ནས་བསམ་བློ་བཏང་ཡ་དེ་ལ་ཤེས་རབ་ཀྱི་བྱེད་ལས་འོ་དེ་ཆགས་ཡོད་རེད། འོ་ནས་ནི་གང་ལ་ཞི་གནས་དང་ལྷག་མཐོང་ཐོབ་པ་ལ་སྔོན་ལ་ཡང་ཏིང་ངེ་འཛིན་གྱི་ཉམས་ལེན་སྔོན་དུ་འགྲོ་དགོས་རེད། ཤེས་རབ་ཀྱི་ཉམས་ལེན་སྔོན་དུ་འགྲོ་དགོས་ཀྱི་ཡོད་རེད། འོ་ཏིང་ངེ་འཛིན་དང་ཤེས་རབ་ཀྱི་ཉམས་ལེན་དུ་བྱེད་ཡོང་དུས་གང་ལ་ད་ཏིང་ངེ་འཛིན་དང་ཤེས་རབ་ཀྱི་ཉམས་ལེན་དུ་བརྟན་རེ་བརྟན་རེ་བརྟན་རེ་ཡར་རྒྱས་འགྲོ་ཡར་རྒྱས་འགྲོ་དེ་འདྲ་བྱེད་ཡོང་དུས་གང་ལ་མཐའ་མ་དེ་ལ་ཏིང་ངེ་འཛིན་བརྟན་པོ་སེམས་བརྟན་པོ་གནས་ཐུབ་ཡ་དེ་འདྲའི་ཤིན་སྦྱངས་ཀྱིས་ཟིན་པའི་ཐོག་ནས་སེམས་བརྟན་པོ་གནས་པ་ཆགས་འོང་འགྲོ་འོང་དུས་གང་ལ་དེ་ལ་ཡ་དེ་ནི་ཞི་གནས། ཞི་གནས་དེའི་ངང་ནས་ཨ་ནི་ཁོ་ལྷག་མཐོང་བསྒྲུབས་ནས་དེ་འདྲ་བྱེད་འོང་དུས་གང་ལ་འོ་དེ་ནི་ཞི་ལྷག་ཟུང་འབྲེལ་ཟེར་དེ་ཐ་མ་ལ་ཐོབ་ཡ་རེད། འོ་ད་དེ་འདྲ་ཅིག་ད་དེ་ད་ལྟ་ཁོ་རང་གི་དྲི་བ་དེ་ད་དེ་ལན་འདི་ད་བསམ་ཚུལ་ང་རང་གི་བསམ་ཚུལ་དེ་འདྲ་ཅིག་ཞུ་ཡ་བྱེད། ཨ་ཡ། ད་དེ་ནས་ང་ཚོ་འདི་ཡིན་ད། ད་དངོས་གཞི་མ་འགྲོ་དུས་སྒང་ལ་206་ཡིན་ད། ད་206་གི་ནང་ལོགས་ལ། ཁྲོ་བ་དང་བཟོད་པའི་སྐྱོན་ཡོན་ཤེས་ནས་བཟོད་པ་བསྒོམ་པ་ལ་འབད་པར་བྱ་བ། ཁོང་ཁྲོ་གི་སྐྱོན་ག་རེ་ཡོད་མེད། བཟོད་པ་བསྒོམ་པ་ལ་ཕན་ཡོན་དང་ཡོན་ཏན་ག་རེ་ཡོད་མེད་དེ་ཚོ་ཡག་པོ་ཅིག་ཤེས་པའི་ཐོག་ནས་ད་བཟོད་པ་བསྒོམ་པ་ལ་འབད་རྩོལ་བྱེད་དགོས་ཀྱི་ཡོད་རེད། བྱས་ཙང་ད་ལྟ་འདི་ལ་ཡིན་ན་ཡང་ཁོང་ཁྲོ་གི་ཉེས་སྐྱོན་ཤེས་དགོས་ཀྱི་ཡོད་རེད། བཟོད་པའི་ཕན་ཡོན་ཤེས་དགོས་ཀྱི་རེད། དེ་ཤེས་པར་བྱེད་པ་ལ་དེ་ལ་བསམ་བློ་བཏང་། དེ་ལ་བློ་གཏད་པའི་ཐོག་ནས། ཨ་ནི་སོ་སོ་དེ་ལ་བསམ་བློ་བཏང་དགོས་ཀྱི་འདུག་བྱས་ཙང་བློ་གཏད་པའི་ཆ་དེ་ཏིང་ངེ་འཛིན་གྱི་བྱེད་ལས་རེད། བསམ་བློ་བཏང་བའི་ཆ་དེ་ཤེས་རབ་ཀྱི་བྱེད་ལས་རེད། འོ་དེ། འོ་དེ་འདྲ་ཅིག་གི་ཐོག་ནས་བཟོད་པ་སྒོམ་པ་ལ་འབད་རྩོལ་བྱེད་དགོས་རེད། ད་གར། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ་གསུངས་འདུག་བྱས་ཙང་། ད་ང་ཚོ་དཔེ་ག་རེ་ཟེར། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་རྩ་ཉོན་དང་ཉེ་ཉོན་ཉོན་མོངས་སྤྱི་བཏང་གི་ཆ་ནས་མང་པོ་ཡོད་རེད། དེ་ཚོ་ཡང་ཉོན་མོངས་ཧ་ཅང་གི་ཆེན་པོ་རེད། ཡིན་ན་དེ་ཚོའི་ནང་ནས་ཀྱང་ཞེ་སྡང་འདི་ཉེས་པ་ཆེ་ཤོས་ལྕི་ཤོས་སྡུག་ཤོས་དེ་རེད། ཞེ་སྡང་ལྟ་བུའི་སྡིག་པ་མེད་གསུང་དགོས་ཡ་རྒྱུ་མཚན་ག་རེ་རེད་ལབ་པ་ན། ད་ཞེ་སྡང་གིས་ག་རེ་བྱེད་ཀྱི་རེད་ཟེར་དུས་སྒང་ལ། ཞེ་སྡང་སྐྱེ་བ་ལ་བརྟེན་ནས་རང་ཉིད་ཀྱི་མཐོང་ཆོས་སུ་མ་གྱུར་པའི་དགེ་རྩ་ཚང་མ་ཡང་བཅོམ་འགྲོ་གི་རེད། ད་མཐོང་ཆོས་སུ་གྱུར་པའི་ང་ཚོ་དངོས་སུ་དེ་མི་ཚེ་འདི་གི་ནང་ལོགས་ལ་ཡིན་ན་གྲ་མ་འགྲིག་པ་མང་པོ་ཅིག་སོ་སོ་ཐ་ན་གྲོགས་པོ་གྲོགས་མོ་ནང་ཕན་ཚུན་ལ་མ་འཆམ་པ་ལ་སོགས་པ་དེ་འདྲ་གི་དཀའ་ངལ་ཅིག་བཟོ་ཡ་དེ་གཙོ་བོ་ཁོང་ཁྲོ་ལ་བརྟེན་ནས་ཡོང་གི་རེད། མཐོང་ཆོས་སུ་མ་གྱུར་བའི་དགེ་རྩ་མང་པོ་འཇོམས་འགྲོ་ཡ་དེ་ཁོང་ཁྲོ་ལ་བརྟེན་ནས་ཁོང་ཁྲོ་གིས་འཇོམས་ཀྱི་ཡོད་རེད། ན་ཁོང་ཁྲོ་སྐྱེ་བ་ལ་བརྟེན་ནས་དེ་གི་རྣམ་སྨིན་ངན་སོང་ལ་བརྟེན་ནས་སྐྱེ་ཡ་དང་སྡུག་བསྔལ་འདྲ་མི་འདྲ་མྱོང་ཡ་དེ་ཡང་ཁོང་ཁྲོ་གིས་བྱེད་ཀྱི་ཡོད་སོང་ཙང་། བྱས་ཙང་ཁོང་ཁྲོ་དེ་དཔེ་ཉེས་པ་ལྕི་ཤོས་རེད་ལབ་དགོས་ཡ་གི་རྒྱུ་མཚན་དེ་རེད། ཡང་རྒྱུ་མཚན་གཅིག་ག་རེ་ཡོད་རེད་ཟེར་དུས་སྒང་ལ་ཁོང་ཁྲོ་དེ་ཉེས་པ་ལྕི་ཤོས་རེད་གསུང་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་དུས། སངས་རྒྱས་ཀྱི་ཆོས་ཟེར་ན་འགྲིག་གི་འདུག་དོན་དག་ང་ཚོ་ག་རེ་རེད་ཟེར་དུས་སྤྱོད་པ་འཚེ་བ་མེད་པ་ཟེར་གྱི་ཡོང་གི་འདུག་ལྟ་བ་རྟེན་འབྱུང་གོང་ས་མཆོག་གི་ད་ནི་ག་དེ་ཡིན་ན་ང་ཚོ་ནང་ཆོས་དུ་འདི་བཞག་པ་ཡིན་ན་གཉིས་གཉིས་སྒང་ལ་བསམ་བློ་བཏང་དུས་ལྟ་བ་རྟེན་འབྱུང་སྤྱོད་པ་འཚེ་བ་མེད་པ། སྤྱོད་པ་འཚེ་བ་མེད་པ་ཟེར་དེ་ད་ག་ཙམ་གནོད་པ་མ་བྱས་པ་ཙམ་ལ་འཚེ་བ་མེད་པ་ཟེར་གི་མ་རེད། གནོད་པ་མེད་པ་ཙམ་དང་གནོད་པ་མ་བྱས་པ་ཙམ་ལ་འཚེ་བ་མེད་པ་ཟེར་གི་ཡོད་མ་རེད། ད་ག་རེ་གནོད་པ་བྱེད་ཡག་གི་གོ་སྐབས་ཅིག་བྱུང་། གོ་སྐབས་བྱུང་བཞིན་དུ་དེ་སོ་སོ་གི་དེ་ནི་འོ་ད་དེ་བྱས་ནས་འགྲིག་གི་མ་རེད་ཟེར་ནས་ཁོ་བཀག་ཐབས་བྱེད་ཡ། འོ་དེ་འདྲ་ཅིག་གི་ཐོག་ནས་ཡོང་གི་ཡོད་རེད་བ། བྱས་ཙང་དེ་འདྲ་གི་འཚེ་བ་སྤང་ཡ་དེ་གཙོ་བོ་དེ་ག་རེ་ཟེར་ན་འཚེ་བ་མི་བྱེད་པ་འཚེ་བ་མེད་པ་གི་རྩ་བ་ག་རེ་རེད། བྱམས་བརྩེ། གཞན་ལ་བྱམས་བརྩེ་བྱམས་པ་དང་བརྩེ་བ་ལ་ཐུག་ཡོང་དགོས། གཞན་ལ་བྱམས་པ་དང་བརྩེ་བ་དེ་ཡོང་བ་གི་གེགས་གཙོ་བོ་གཅིག་ག་རེ་ཡོང་དགོས་རེད་ཟེར་ཁོང་ཁྲོ་དེ་ཆགས་ཡོད་རེད། བྱས་ཙང་གཞན་ལ་ཡང་བརྩེ་བ་དང་སྙིང་རྗེ་དེ་འདྲ་སྐྱེ་མ་ཐུབ་པ་དེ་གཙོ་བོ་དེ་ག་རེ་ཡོང་དགོས་རེད། ཁོང་ཁྲོ་གི་བར་ཆད་ཤུགས་ཆེན་པོ་བྱེད་ཀྱི་ཡོད་སོང་ཙང་བྱས་ཙང་ཞེ་སྡང་ལྟ་བུའི་སྡིག་པ་མེད་ཟེར་གསུང་དགོས་ཡ་རྒྱུ་མཚན་དེ་དེ་འདྲ་ཅིག་བསམ་བློ་དེ་འདྲ་བཏང་ཡ་ཡོད་རེད། ད་དེ་ལ་སོགས་པ་དེ་འདྲ་མང་པོ་བཏང་ཡ་ཡོད་རེད། ད་དེ་རང་རང་སོ་སོ་གི་བསམ་བློ་བཏང་ནས་ད་ཁོང་ཁྲོ་ལ་སྐྱོན་ག་རེ་ག་རེ་འདུག་སོ་སོ་ལ་ཁོང་ཁྲོ་ཟ་བའི་སྐབས་ལ་ཡ་དེ་གཅིག་ང་ཚོ་གི་མཐོང་ཆོས་ད་ག་རང་མི་ཚེ་འདི་གི་ད་ག་རང་གི་ཐོག་ལ་ཡ་དེ་ནས་དཀའ་ངལ་ག་རེ་ག་རེ་ཡོང་གི་འདུག་འོ་དེ་ཚོ་ལ་གཙོ་བོ་བསམ་བློ་བཏང་པ་ཡིན་ན་དེ་ནས་ཀྱི་ཨ་ལས་དངོས་གནས་དྲང་ནས་ཁོང་ཁྲོ་ཞེ་སྡང་ལྟ་བུའི་སྡིག་པ་མེད། འོ་དེ་ཁོང་ཁྲོ་དང་ཞེ་སྡང་ཟེར་དེ་ད་ལྟ་འདི་སྐབས་གཅིག་པ་བ་རི་བ་རི་ཁོང་ཁྲོ་བ་རི་བ་རི་ཞེ་སྡང་། འོ་དེ་ད་དེ་མཚོན་པའི་ཁོང་ཁྲོ་གི་ཆར་གཏོགས་ཚང་མ་ལོ་ཨ་ནི་གོ་ཐུབ་ན་འགྲིག་གི་ཡོད་རེད། ཁྲོ་བ་དང་དེ་ཚོ་ཚང་མ། སྤྱིར་བཏང་གི་ཆ་ནས་ཁྲོ་བ་དང་ཁོང་ཁྲོ་གཉིས་ཀྱི་ཁྱད་པར་དེ་ག་རེ་རེད། ཁོང་ཁྲོ་ཟེར་ཡ་དེ་སོ་སོ་གང་ཁོང་ཁྲོ་སྐྱེ་ས་གི་ཡུལ་དེ། དངོས་སུ་སོ་སོ་གི་མཐོང་ཆོས་ལ་ཡོད་དགོས་གི་མ་རེད། སོ་སོ་འདི་ལ་བསྡད། སོ་སོ་ཁོང་ཁྲོ་སྐྱེ་ས་དེ་བོད་ལུང་པ་ནང་ལ་ཡོད་པ་ཡིན་ན་ཡང་འདི་གི་སོ་སོ་འོ་འདི་ནས་བསྡད་ས་གང་གང་ལ་ཡོད་པ་ཡིན་ན་དེ་གི་ཐག་རིང་ཐུང་འོ་འདི་ནས་ཐག་རིང་པོ་རིང་པོ་ལ་སོ་སོ་ཁོང་ཁྲོ་སྐྱེ་ས་དེ་ཡོད་པ་ཡིན་ན་བསམ་བློ་བཏང་འོང་དེ་ག་ལ་པར་པར་ཁོ་དེ་ལ་ཁོང་ཁྲོ་སྐྱེ་ཡ་དེ་འདྲ་ཡོང་གི་ཡོད་རེད་ཁོང་ཁྲོ། ཁྲོ་བ་ཟེར་ཡ་དེ་ག་རེ་ཟེར། ཁོང་ཁྲོ་ཡིན་པ་གང་ཞིག་ལ་སོ་སོ་གི་ཁྲོ་བ་སྐྱེ་ས་གི་ཡུལ་དེ་སོ་སོ་གི་ཉེ་བ་ལ་ཡོད་དགོས་ཀྱི་རེད། ཁོ་ཁོང་ཁྲོ་དེ་དཔེ་ག་རེ་ཟེར། ཁོང་ཁྲོ་བསྟེན་ས་གི་གཞི་དེ་ཁོ་ཡུལ་ཉེ་བ་ལ་ཡོད་དགོས། ཉེ་བ་ལ་ཡ་དེ་ནི་ཁྲོ་བ་ཤུགས་ཆེན་པོ་ཁོང་ཁྲོ་ཤུགས་ཆེན་པོ་འོ་དེ་འདྲ་བཟང་བོ་དེ་གི་ཁོ་ལ་ཤུགས་འདོད་དང་ཚིག་རྩུབ་པོ་སྨྲ་འདོད་ཕར་ཕྱོགས་དངོས་སུ་མཐོང་ཆོས་ལ་ཡོད་པ་གང་ཞིག་ལ་དེ་ལ་ཡ་ཅིག་ཤུགས་འདོད་དང་ཨ་ཙི་ནི་ཚིག་རྩུབ་པོ་སྨྲ་འདོད་དང་ད་ཅིག་འོ་ད་དེ་འདྲ་ལ་སོགས་པ་དེ་འདྲ་གི་ཐོག་ནས་ཞེ་པའི་ཕར་ཕྱོགས་དེ་ལ་ཀུན་ནས་མནར་སེམས་པའམ་ཞེ་ནས་སྡང་བ་ལས་འོང་དུས་གང་དེ་ལ་ཡང་ཁྲོ་བ་ཟེར་གི་རེད། བྱས་ཙང་ཁྲོ་བ་དང་ཁོང་ཁྲོ་གཉིས་ཀྱི་ཁྱད་པར་ཁོ་གང་སྐྱེ་ས་གི་ཡུལ་དུ་ཉེ་བ་ཉེ་བ་ལ་ཡོད་མེད་ཀྱི་ཁྱད་པར་ཅིག་འོ་དེ་འདྲ་ཅིག་མ་གཏོགས་ཅིག་ཁོང་ཁྲོ་གི་ཆར་གཏོགས་ཡིན་པ་གཅིག་པ་རེད། ཡ་ད་དེ་རེད། འོ་ཞེ་སྡང་ལྟ་བུའི་སྡིག་པ་མེད་གསུང་དགོས་རྒྱུ་མཚན་དེ་རེད། ད་བཟོད་པ་ལྟ་བུའི་དཀའ་ཐུབ་མེད་ཟེར་བ་དེ་ད་དངོས་གནས་དྲང་ནས་ཅིག་ག་རེ་རེད་ཟེར་དུས་གང་ལ་སོ་སོ་ཨ་ནི་བཟོད་པ་ཟེར་བ་གི་བཟོད་པའི་ཉམས་ལེན་ཟེར་བ་དེ་ད་ཉམས་ལེན་གྱི་ནང་ནས་ཉམས་ལེན་གཙོ་བོ་ཅིག་ཆགས་ཡོད་རེད། དཔེར་ན་ང་ཚོ་དེ་འདི་རེད་བ་ཡ། ག་རེ་ཡིན་པ་ཡིན་ན་སོ་སོ་ཅིག་སྡུག་བསྔལ་ཡིན་ན་རེད། དཀའ་ངལ་ཡིན་ན་རེད། དེ་ཚོ་ལ་ཡ་དེ་ནི་ཅིག་བཟོད་པ་སྒོམ་ཐུབ་མཁན་དེ་ཏོག་ཙམ་ཅིག་ང་ཚོ་ཡིན་ན་ནམ་རྒྱུན་སྐད་ཆ་བཤད་སྟངས་ཁོ་སྡུག་བསྔལ་སྐྱིད་ཁེག་སྡུག་ཁེག་ཟེར་གི་འདུག་སྐྱིད་ སྐྱིད་པོ་བྱུང་ན་ཡང་ཁོ་ཏག་ཏག་ཚེ་འདྲ་བོ་ཅིག་ཏག་ཏག་གི་སྒང་ལ་བསྡད་ཐུབ་མཁན། སྡུག་པོ་བྱུང་ན་ཡང་ཁོ་རང་ཚེ་ཏག་ཏག་འདྲ་བོ་ཅིག་གི་སྒང་ལ་བསྡད་ཐུབ་མཁན། འོ་དེ་ལ་ཡང་སྐྱིད་ཆགས་སྡུག་ཆགས་ཟེར་གི་རེད། འོ་བཟང་ཆུང་ངན་ཆུང་། སྐྱིད་ཆགས་སྡུག་ཆགས། འོ་དེ་འདྲ་དགོས་ཀྱི་རེད། སྐྱིད་པོ་བྱུང་ན་དེ་ཡང་ལྕོགས་པ་ཅིག་དགོས་ཀྱི་རེད། སྡུག་པོ་བྱུང་ན་ལྕོགས་ཐུབ་པ་ཅིག་དགོས་ཀྱི་ཡོད་རེད། བཟང་པོ་བྱུང་ན་ངན་པ་བྱུང་ན་སོ་སོ་བློ་ལ་ཤོང་མཁན་ཅིག་དགོས་ཀྱི་རེད། དེའི་བསླབ་བྱ་དེ་ཚོ་ཧ་ཅང་གི་ང་ཚོ་མི་ཚེ་གི་ནང་ལོགས་ལ་ཕན་པོ་འདུག་བསམ་གི་འདུག་དེ་རྫ་དཔལ་སྤྲུལ་རིན་པོ་ཆེ་གི་བསླབ་བྱ་ནང་ལ་དེ་འདྲ་ཡོང་གི་རེད། འོ་བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་རེད་ད། ད་ག་ནང་བཞིན་ང་ཚོ་དཔེར་ན་ཅིག་ཁ་ཐུག་གི་སོ་སོ་གྲོགས་པོ་གྲོགས་མོ་བར་གི་ལ་ཅིག་ཚིག་རྩོད་འདྲ་བོ་ཤོར་བ་ཡིན་ན་ཕྱོགས་གཅིག་གི་ཏོག་ཙམ་བཟོད་པ་སྒོམ་ཐུབ་སོང་པ་ཡིན་ན་ཁོ་གཉིས་བར་གི་རྙོག་དྲ་དེ་ཆུང་རུ་འགྲོ་གི་འདུག་བཟའ་ཚང་བར་གི་ལ་ཡིན་པ་ཡིན་ན་གཅིག་གིས་གཅིག་ལ་ཁོང་ཁྲོ་འདྲ་བོ་ཅིག་བསྟན་རེས་བྱས་ནས་ཕར་ཕྱོགས་དེ་ངས་ཡང་ཁོ་ང་ལ་ཚིག་དགོངས་དག་མ་ལབ་ན་ངས་ཕར་དགོངས་དག་ལབ་གི་མེད་ཟེར་ནས་བསྡད་བསྡད་པ་ཡིན་ན་ཁོ་གཉིས་སྡུག་རུ་སྡུག་རུ་འགྲོ་གི་འདུག་དེ་ནི་མ་བྱས་པ་ཅིག་ཕྱོགས་གཅིག་དེ་ནས་བཟོད་པ་ཏོག་ཙམ་སྒོམ་བཞག་པ་ཡིན་ན་བར་རེ་ཚེ་གཉིས་ཆ་ཏོག་ཙམ་ལྷོད་ལྷོད་ཆགས། ལྷོད་ལྷོད་ཆགས་ཚར་དུས་སྒང་ལ་ཡང་ཁོ་རྙོག་དྲ་དེ་སླེབས་ཡོད་མ་རེད། ད་ཕར་ཡང་ཁོང་ཁྲོ་བསྟན་ཚུར་ཡང་ཁོང་ཁྲོ་བསྟན་འོང་དུས་སྒང་ལ་དེ་ནི་འགལ་ཡ་མ་གཏོགས་ཡོད་མ་རེད་ད། ང་ཚོ་ཡིན་ན་དེ་རྡུལ་ཕྲན་མཚོན་ཆ་ཡིན་ན་འབུམ་ད་དེ་ནི་ན་ཁོ་གཅིག་དང་པོ་འགན་མ་ཤོར་བའི་སྐབས་ནས་གཟབ་གཟབ་བྱེད་དགོས་རེད་མ་གཏོགས་གཅིག་འགན་སོང་ན་ད་ཚང་མ་ཁང་པ་ཡིན་ན་རེད་ག་རེ་ཡིན་ན་གཏོར་ཡོང་གི་འདུག་དེ། འོ་དེ་ནང་བཞིན་གཅིག་གིས་གཅིག་ལ་ཡང་ཁོང་ཁྲོ་བསྟན་མ་ཤོར་བའི་སྐོར་ནས་དེ་ནི་སོ་སོ་གཅིག་བཟོད་པ་འོ་དེ་ནི་སྒོམ་ཐུབ་པ་ཡིན་ན་ཕྱོགས་གཅིག་ནས་བཟོད་པ་སྒོམ་ཐུབ་པ་ཡིན་ན་ཁོ་འགལ་གི་མ་རེད་དེ། དེ་མ་འགལ་བ་ན་ད་མི་ཚང་གི་ནང་ལོགས་ལ་ཡིན་ན་རྙོག་དྲ་སླེབས་གི་མ་རེད། གྲོགས་པོ་གྲོགས་མོ་བར་གི་ལ་ཡིན་ན་རྙོག་དྲ་དེ་ཡོང་གི་མ་རེད། འོ་ད་དེ་འདྲའི་ཚུན་ཆོད་ལ་ཡིན་ན་བཟོད་པའི་གོ་ཆ་ཟེར་ན་བཟོད་པའི་ཉམས་ལེན་དེ་དཔེ་གལ་ཆེན་པོ་རེད་དོ། འོ་དེ། རྒྱུ་མཚན་དེ་བས་ན་དེ་བས་བཟོད་ལ་ནན་ཏན་དུ། རྒྱུ་མཚན་དེའི་ཕྱིར་ན། བཟོད་པའི་ཉམས་ལེན་དེ་ཧ་ཅང་ཁོང་ཁྲོ་ལྟ་བུའི་སྡིག་པ་ཡོད་མ་རེད། ཁོང་ཁྲོ་ཁ་གཏད་བཅག་མཁན་གཙོ་བོ་དེ་བཟོད་པ་རེད། དེ་ཡིན་དུས་སྒང་ལ་བཟོད་པའི་ཉམས་ལེན་དེ་ཉམས་ལེན་གྱི་ནང་ནས་གཙོ་བོ་གཅིག་ཡིན་སོང་ཙང་རྒྱུ་མཚན་དེའི་ཕྱིར་ན། བཟོད་པའི་ཉམས་ལེན་དེ་ལ་ངེས་པར་དུ་དཔེ་སྒོ་གསུམ་དེ་རྟག་ཏུ་དཔེ་ནན་ཏན་བྱས་ནས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། ཐབས་ལམ་སྣ་ཚོགས་ཀྱི་ཐོག་ནས་བཟོད་པ་སྒོམ་དགོས་ཀྱི་ཡོད་རེད། འོ་དེ་སོང་། ད་ལྟ། ལམ་སྐྱེ་བའི་གེགས་བྱེད་པ་དང་དགེ་བ་འཇོམས་པ་ལ་ཞེ་སྡང་ལྟ་བུ་ཞིག་སྡིག་པ་མེད་ལ། འོ་དེ་ནི། ད་ལམ་རང་རྒྱུད་ལ་སྐྱེ་བ་ལ་ཡང་གེགས་བྱེད་མཁན་ད་གི་དཔེར་ན་འདི་འདྲ་ཟེར་གི་འདུག་དཔེར་ན། ལམ་གོང་མ་གོང་མ་སྐྱེ་ཡ་ལ་ད་ལོ་གཅིག་གི་སོ་སོ་ལ་ལམ་གོང་མ་སྐྱེ་བ་ལ་ཁོ་ཐག་ཆོད་པ་ཡིན་པ་གང་ཞིག་ལ། སོ་སོ་དེ་བར་རིགས་དེ་ལ་ཡང་དེ་ནི་ཁོང་ཁྲོ་འདྲ་བོ་ཅིག་འོ་དེ་འདྲ་ཅིག་ཟ་ཤོར་བ་ཡིན་ན། ཨ་ནི་སོ་སོ་གི་རྒྱུད་ལ་ལམ་དེ་ཡང་དེ་ནི་ལོ་དེ་ནི་ཡང་10་20་དེ་འདྲ་ལ་ཕར་རིང་རིང་འགྲོ་བཞག་དགོས་རེད། ལམ་ངོས་ནས་བྱས་ན་ལོ་གཅིག་གི་སོ་སོ་གི་རྒྱུད་ལ་ཡང་དེ་ནི་ཅིག་ཉམས་རྟོགས་དང་ལམ་གོང་མ་གོང་མ་དེ་ནི་སྐྱེ་ཡ་ངེས་པ་འདྲ་བོ་ཅིག་ཡིན་པ་ཡིན་ན། དེ་བར་ཁོང་ཁྲོ་ཟ་སོང་བ་ཡིན་ན་ཡང་དཔེ་ལོ་དཔེ་10་20་དེ་ནི་ཕར་འགོར་འགྱངས་ཐེབས་འགྲོ་ཡ་དེ་ནི་ཡོང་གི་རེད། འོ་དེ་བྱས་ལམ་སྐྱེ་བའི་གེགས་བྱེད་པ་དགེ་བ་འཇོམས་པ་ད་ད་ག་རང་རེད། དགེ་རྩ་འཇོམས་པ་ལ་ད་སྟོབས་ཆེ་ཤོས་ཅིག་ཁོང་ཁྲོ་ཡིན་སོང་ཙང་བྱས་ཙང་ཞེ་སྡང་ལྟ་བུའི་སྡིག་པ་མེད་ཟེར་ཡ་དེ་རེད། ཉོན་མོངས་པའི་ཚ་གདུང་འཇོམས་པ་ལ་བཟོད་པ་ལྟ་བུའི་དཀའ་ཐུབ་མེད་པ་དེ་བས་ན་བཟོད་པ་བསྒོམ་པ་ལ་ནན་ཏན་དུ་སྒོ་ནས་དེ་ནས་ཐབས་སྣ་ཚོགས་པའི་ཚུལ་གྱིས་བསྒོམ་པར་བྱའོ། ད་འདི་ཚིག་འདི་ཚོ་ངེས་པར་དུ་ཅིག་རང་རང་སོ་སོ་བློ་འཛིན་བྱེད། བློ་འཛིན་བྱས་ནས་དེའི་དོན་དག་ལ་བསམ་བློ་བཏང་དེ་ནས་བྱས་པ་ཡིན་ན་དེ་ནི་སོ་སོ་གི་ཁོང་ཁྲོ་ལ་ཏོག་ཙམ་འགོག་ཤུགས་བླུགས་ཐུབ་ས་རེད་པ། ད་དོན་དག་ག་རེ་ཟ། བདག་གཞན་མ་རུངས་བྱས་པའི། ད་དོན་དག་རང་གི་རྒྱུད་ལ་ཉོན་མོངས་སྐྱེས་མ་ཐག་ཏུ་དེ་འབུར་འཇོམས་བྱེད་དགོས་ཀྱི་རེད་ཟེར་དུས་པ་དེ་ལ་ཡང་དེ་ནི་ཁ་གཏད་བཅག་དགོས་ཀྱི་རེད་ཟེར། འབུར་འཇོམས་བྱེད་དགོས་ཀྱི་རེད་ཟེར་བ་དེ་དེ་འདྲ་འདུག་ཡ་ད་གཉིས་པ་མཐོང་བའི་ཉེས་དམིགས། ད་ལྟ་མ་མཐོང་བའི་ཉེས་དམིགས་དེ་ད་ལྟ་གོང་ལ་ཞུས་ཚར་སོང་། དགེ་རྩ་འཇོམས་ཡ་དང་དེའི་གི་རྣམ་སྨིན་ངན་སོང་ལ་སྐྱེ་བ་ལ་སོགས་པ་ང་ཚོ་འཇིག་རྟེན་ཕྱི་མ་ཕན་ཆོད་ཀྱི་འོ་ཁོ་གི་རྣམ་སྨིན་དང་ཁོ་གི་ཉེས་སྐྱོན་དེ་ཚོ་མཐོང་ཆོས་སུ་མ་གྱུར་བ་ཟེར། མཐོང་ཆོས་སུ་གྱུར་པ་ཟེར་ད་ང་ཚོ་མི་ཚེ་ཁོ་རང་གི་ནང་ལོགས་ལ་ཡང་ཁོང་ཁྲོ་གི་སྐྱོན་འདི་འདྲ་འདི་འདྲ་ཡོད་རེད་ཟེར། འོ་དེ་གསུང་དགོས་རེད། མཐོང་བའི་ཉེས་དམིགས་ལ་ཨ་ནི་ཁོང་ཁྲོས་ལུས་སེམས་བདེ་བའི་སྐབས་མེད་པར་བྱེད་པ། མཛའ་བཤེས་སོགས་འཇོམས་པར་བྱེད་པའོ། དེ་ས་བཅད་གཉིས་སྒོ་ནས་བཤད་དོ། དེའི་དང་པོ་དེ་ཁོང་ཁྲོས་ལུས་སེམས་ཨ་ནི་བདེ་བའི་སྐབས་མེད་པར་བྱེད་པ། སོ་སོའི་རྒྱུད་ལ་ཁོང་ཁྲོ་ཅིག་སྐྱེས་སོང་པ་ཡིན་ན་སོ་སོ་གི་ལུས་པོ་རེད་སེམས་རེད་ཚང་མ་གི་བདེ་སྐྱིད་འཕྲོག་བཞག་དགོས་རེད། ད་དེ་རེད་འདུག་རེད་མི་འདུག་ད་ང་ཚོ་ད་ང་དང་ང་ཞེས་བྱ་བའི་གང་ཟག་ཡིན་པ་ཡིན་ན་ཁོང་ཁྲོ་ཡོད་ཡོད་པ་རེད་བ། ད་སོ་སོ་གི་རྒྱུད་ལ་དེ་ནི་ཁོང་ཁྲོ་སྐྱེ་བའི་སྐབས་ལ་དེ་ནི་ བསམ་བློ་བཏང་ན་དེ་ནི་ཧ་གོ་གི་རེད་བ་ཡ། འདི་ནང་ལ་གང་གསུངས་པ་དེ་དངོས་གནས་རེད་འདུག་སོ་སོ་ལུས་པོ་ཡིན་ན་ཡང་དཔེ་ལྗིད་ཁོག་ཚ་བོ་འདྲ་བོ་དང་དཔེ་སྟོད་ཀྱི་དེ་ཚོ་ཚང་མ་ན་དཔེ་དབུགས་དེ་ཚོ་ཚང་མ་སྟོད་ཀྱི་ལ་ཡར་བསགས་བསྡད་མཁན་འདྲ་བོ། གདོང་པ་དེ་ཚོ་ཚང་མ་སྐྲངས་བསྡད་མཁན་འདྲ་བོ། འོ་དེ་འདྲ་ཅིག་ད་དཔེ་ཁོ་ག་རེ་ཟེར་ཁོང་ཁྲོ་ཟེར་དེ་དང་དཔེ་བློ་སྡུག་ཡ་ཅིག་ཡིན་སོང་ཙང་དེ་གི་ཁོ་བསླངས་པའི་རླུང་དེ་ཚོ་ཡིན་ན་རླུང་སྡུག་ཡ་དེ་ཚོ་ཡ་ལུས་ཁམས་ལ་ཡོད་པའི་རླུང་སྡུག་ཡ་དེ་ཚོ། བསླངས་བཞག་ཡོད་ས་ར། དེ་བསླངས་དུས་ག་ལ་ལུས་ཁམས་ཀྱི་འབྱུང་བ་དང་འཁྲུགས། དེ་འབྱུང་བ་དང་འཁྲུགས་ཡོང་དུས་ག་ལ་རང་བཞིན་ང་ཚོ་གི་ལུས་ཁམས་ཀྱི་འབྱུང་བ་དང་འཁྲུགས་ས་དེ་ག་ལ་ཁོ་ལུས་པོ་བདེ་བ་མེད་པ་ཟེར་དེ་ཡོང་གི་རེད། འོ་དེ་ལུས་པོ་བདེ་བ་ད་སེམས་ལ་བདེ་པོ་མེད་པ་ཡིན་པ་རེད། ཁོ་རྩ་བ་དེ་སེམས་དང་འཁྲུགས་ཀྱི་ཡོད་སོང་ཙང་ཁོ་སེམས་ཀྱི་ཞི་བདེ་བག་ཕེབས་ཚང་མ་དེ་འོ་དེ་ནི་འཕྲོག་འགྲོ་གི་ཡོད་རེད་བ། འོ་དེ་སོང་། ཞེ་སྡང་ཟུག་རྔུ་སེམས་འཆང་ན། ཡིད་ནི་ཞི་བ་ཉམས་མི་མྱོང་། སོ་སོ་གི་རྒྱུད་ལ་ཞེ་སྡང་ཟུག་རྔུ། འོ་སྡུག་བསྔལ་སྐྱེ་ཡག་གི་འོ་དེ་འདྲ་གི་དཔེ་ཞེ་སྡང་དཀའ་ངལ་འོ་དེ་དེ་འདྲ་གི་སེམས་འཆང་བ་དེ་སོ་སོ་གི་རྒྱུད་ལ་སྐྱེ་བ་ན་ཟེར་བ་རེད། འོ་སོ་སོ་གི་རྒྱུད་ལ་ཞེ་སྡང་དེ་དེ་ནས་སྐྱེ་བའི་གནས་སྐབས་ལ་ཟེར། ཟུག་རྔུ་སྡུག་བསྔལ་སྐྱེ་བྱེད་ཀྱི་གཙོ་བོ་ཁོང་ཁྲོ་གི་སེམས་དེ་ཉིད་རང་རྒྱུད་ལ་ཡང་སྐྱེ་བ་ན། ཡིད་ཀྱི་ཞི་བ་ཉམས་མི་མྱོང་ཟེར། སོ་སོ་གི་སེམས་ཁམས་ཀྱི་ཞི་བདེ་དེ་ནམ་ཡང་སོ་སོ་ལ་མྱོང་མི་ཐུབ་པ་བྱེད་ཀྱི་རེད། སེམས་ཀྱི་ཞི་བདེ་ཚང་མ་འཕྲོག་འགྲོ་གི་རེད། དགའ་དང་བདེ་བ་གང་མི་ཐོབ་ལ། བྱས་ཙང་སོ་སོ་ལ་ཅིག་དགའ་བདེ་གི་དེ་ནི་ག་རེ་ཚོར་བ་ཐོབ་གི་མ་རེད། གཉིད་མི་འོང་ཞིང་གཏན་མེད་འགྱུར། ད་ཐ་ན་སོ་སོ་ཅིག་དགོང་དག་ང་ཚོ་ཅིག་ལས་ཀ་ཚང་མ་ཚར་ནས་བལྟས་ཚེ་ལྷོད་ལྷོད་ཅིག་ནས་གཟུགས་པོ་ལ་ངལ་གསོ་ཐེབས་ཡ་དང་ཡང་ང་ཚོ་གཉིད་ཀྱི་ཟས་ཟེར་དེ་ག་འདི་གི་གཟུགས་པོ་དེ་འཚོ་བར་བྱེད་པ་ལ་ཡང་གཉིད་ངེས་པར་དུ་དགོས་ཀྱི་ཡོད་རེད་བ། གཉིད་དེ་ཡང་འཚོ་བདེ་བོ་ཅིག་དགོས་ཀྱི་ཡོད་རེད་མ་གཏོགས་ཡང་དཔེ་ཧ་ཅང་གི་དེ་མ་རེད་བ། འོ་དེ་ནི་འཚོ་བདེ་བོ་ཅིག་དགོས་ཀྱི་ཡོད་སོང་ཙང་ཁོ་གཉིད་དེ་ངེས་པར་དགོས་ཀྱི་ཡོད་རེད། འོ་དེ་ནི་གཉིད་དགོས་ཁོ་སོ་སོ་དགོང་དག་ལྷོད་ལྷོད་ཅིག་ནས་གཉིད་པའི་སྐབས་ལ་ཡིན་ན་ཁོང་ཁྲོ་ཅིག་སྐྱེས་ཡོད་པ་ཡིན་ད་ཁྱོད་ནི་གཉིད་ཁུག་ཐུབ་ཀྱི་ཡོད་མ་རེད་ཟེར་ཏེ། གཉིད་མི་འོང་ཞིང་གཉིད་ཡོང་གི་མ་རེད་ཟེར། དེ་ནི་གཏན་མེད་འགྱུར། སོ་སོ་གི་བློ་རྩེ་བརྟན་པོ་ཆགས་གི་མ་རེད་ཟེར། ཁོང་ཁྲོ་ལངས་ཚར་དུས་གང་ལ་སོ་སོ་གི་སེམས་དེ་ཚ་གི་ཚི་ག་འགྲོ་ཆགས་ཁྱོད་ནི། འོ་དེ་ནི་བློ་རྩེ་ཡང་བརྟན་པོ་ཡོང་གི་མ་རེད་ཟེར། ད་དེ་ཚོ་རེད་འདུག་རེད་མི་འདུག་ད་སོ་སོ་ཁ་ནང་དུ་ཚུར་ཕྱོགས་ནས་སོ་སོ་གི་སེམས་རྒྱུད་ལ་བལྟས་ནས་ཨ་ནི་ལྟ་བ་ཡིན་ན་དེ་ནི་འདི་ནང་ལ་གསུངས་ཡ་ད་ཨ་ལས་དངོས་གནས་རེད་འདུག་བསམ་པར་སོ་སོ་གི་ཉམས་མྱོང་འདི་ནང་ལ་གང་གསུངས་པ་དེ་སོ་སོ་གི་ཉམས་མྱོང་གི་སྒང་ལ་ཚུར་སྦྱར། ཨ་ནི་སོ་སོ་གི་ཉམས་མྱོང་གི་ཐོག་ནས་གྲུབ་ཐུབ་སོང་པ་ཡིན་ན་དེ་ནི་ད་ག་རེད། དེ་ནི། ད་དེ་ནི་སོ་སོ་གི་གྲུབ་མ་གྲུབ་རེད་མ་གཏོགས་དོན་དངོས་པོ་གནས་སྟངས་འདི་ནང་ལ་གང་གསུངས་ཡ་དེ་དངོས་ཡོད་གནས་སྟངས་དང་མཐུན་སོང་པ་རེད། ང་རང་ཚོ་གི་མི་ཚེ་ཁོ་རང་ནང་ལོགས་ལ་དེ་འདྲའི་དཀའ་ངལ་ཅིག་བཟོ་གི་ཡོད་པ་དེ་ར་འཕྲོད་འགྲོ་གི་རེད་དེ། ཡང་། བར་རིག་བར་རིག་ང་ཚོ་དཀའ་ལས་ཁག་པོ་ཅིག་དེ་ཚོ་ང་ཚོ་གོ་ཐུབ་གི་མི་འདུག་ཆི་ཆི་ཆི་མང་པོ་གོ་ཐུབ་གི་མི་འདུག་ཟེར་ཡ་དེ་འདི་ནང་ལ་གང་གསུངས་པ་དེ་སོ་སོ་སྒང་ལ་ཚུར་མ་སྦྱར་ཕར་ཕྱོགས་ཕྱི་ལོགས་ཟེར་ཕར་བསམ་བློ་བཏང་ནས་དེ་འདྲ་བྱས་ཡོང་དུས་ག་ལ་དེ་ནི་དཀའ་ལས་ཁག་པོ་རེད་བ་ཡ། འདི་ནང་ལ་གང་གསུངས་ཡོད་པ་དེ་འདི་ད་ལྟ་འགྲོ་ཡིན་པ་ཞེ་སྡང་སོ་སོ་གི་རྒྱུད་ལ་སྐྱེ་བའི་སྐབས་ལ་སོ་སོ་གི་སེམས་ལ་བདེ་སྐྱིད་མེད་པ་བཟོ་གི་རེད། སོ་སོ་ལ་དགའ་བ་དེ་ནི་དགའ་དེ་ནི་ཅིག་དཔེར་ན་མི་ཚང་འགྲོ་བ་ཅིག་གི་དཔེ་དགའ་པོ་སྤྲོ་པོ་བྱས་ནས་ཅིག་མཉམ་དུ་ཁ་ལག་ཟ་ཡོད་པའི་སྐབས་ཅིག་ལ་སོ་སོ་ལ་ཡང་ན་ཅིག་ཕྱི་ལོགས་ནས་ཅིག་གཏམ་སྡུག་ག་འགྲོ་བོ་ཐུག་པའམ། ཡང་ན་ཅིག་ནང་འཁོར་ནས་ཅིག་བལྟས་ཚེ་བལྟས་ཚེ་མ་འགྲིག་པའི་ཐོག་ཁོང་ཁྲོ་སྐད་ཅིག་མ་གཅིག་ཟ་བ་ཡིན་ན་མི་གཅིག་དེའི་ནང་ནས་མི་གཅིག་ཁོང་ཁྲོ་གཅིག་ཟ་བ་ཡིན་ན། སོ་སོ་གི་ཞི་བདེ་ཨ་རྐྱང་རྐྱང་རེད། སོ་སོ་སེམས་པ་མ་སྐྱིད་པ་དང་ད་གིན་དང་པོ་ཧ་ཧ་ཧོ་ཧོ་དཔེ་སྐྱོན་ནས་དགའ་པོ་སྤྲོ་པོ་དངོས་གནས་དྲང་ནས་དཔེ་དེ་འདྲ་ཅིག་ནས་ཁ་ལག་ཞིམ་པོ་ཟ་ནས་དེ་ནས་བསྡད་དུས་ཁོ་སྐར་མ་གཅིག་གི་འགྱུར་བ་འགྲོ་ནས་ཕར་ཕྱོགས་ཚང་མ་གི་ཞི་བདེ་འཕྲོག་བརླག་སོ་སོ་གི་ཞི་བདེ་འཕྲོག་བརླག་ཁ་ལག་ཞིམ་པོ་མེད་པ་ཚང་མ་བཟོ་གི་འདུག་དེ། དེ་སོང་གི་རེད། ད་ག་ནང་བཞིན་གྱི་སོ་སོ་གི་སེམས་དེ་འདྲའི་འཁྲུག་བསྡད་ཡོད་པ་ཡིན་ན་གཉིད་ཡོང་གི་མ་རེད། སོ་སོ་བློ་རྩེ་བརྟན་པོ་ཆགས་གི་མ་རེད། འོ་དེ་འདྲ་སོང་བ་ནི་ག་ལ་ང་ཚོ་སོ་སོ་ཉམས་མྱོང་ལ་ཚུར་སྦྱར་བཞག་པ་ཡིན་ན་ཏག་ཏག་ཁོ་ར་འཕྲོད་འགྲོ་ཡ་ཅིག་འདུག་དེ། ཡ་ད་དེ་འདྲ་ཞིག་རེད། དེ་ཚོ་ཡག་པོ་འདུག་མཛའ་བཤེས་སོགས་འཇོམས་པར་བྱེད་པ་དེ་རེད། ད་སོ་སོ་དགའ་པོ་ཉེ་པོ་དེ་ཚོ་ཚང་མ་དེ་འཇོམས་ཟེར་དུས་ག་ཁོ་ཚོ་བསད་འགྲོ་གི་རེད་ཟེར་གི་ཡོད་མ་རེད་དེ། ག་རེ་རེད་ཟེར་དུས་ག་སོ་སོ་མཛའ་བཤེས་དང་དགའ་པོ་ཉེ་པོ་དང་ཐག་རིང་དུ་འགྲོ་བཞག་དགོས་རེད་ཟེར་གི་དེ། སོ་སོ་ལ་གྲོགས་པོ་གྲོགས་མོ་མེད་པ་བཟོ་བཞག་དགོས་རེད་ཟེར་གི་དེ། ད་དོན་དག་གོ་བདེ་བོ་བྱས་ན། སོ་སོ་ཁོང་ཁྲོ་བསྟེན་བསྡད་པ་ཡིན་ན་སོ་སོ་ལ་གྲོགས་པོ་གྲོགས་མོ་ཉུང་རུ་འགྲོ་གི་རེད་ཟེར་གི་ད། ཨོ་རེད། དེ་རེད། གང་དག་ནོར་དང་བཀུར་སྟི་ཡིས། གང་དག་གང་ཟག་གང་ཞིག་ཁོང་ཁྲོ་ཅན་གྱི་གང་ཟག་གང་ཞིག་སོ་སོ་དེ་ནི་ཁོང་ཁྲོ་བྱེད་བསྡད་པ་ཡིན་ན། ནོར་དང་བཀུར་སྟི་ཡིས། ད་འདི་ནོར་དང་བཀུར་སྟི་ཡིས་ དྲིན་ཅན་དེ་ལ་བརྟེན་གྱུར་པ། དེ་དག་ཀྱང་ནི་སྡང་ལྡན་པའི། རྗེ་དཔོན་དེ་ལ་གསོད་པར་རྒོལ། ད་འདི་གི་རྗེ་དཔོན་ལ། རྗེ་དཔོན་ཟེར་དུས་ག་ལ་སྦྱིན་བདག་ལ་སྦྱར་སྟངས་གཅིག། གཡོག་པོ་ལ་སྦྱར་སྟངས་གཅིག་གཉིས་ཡོང་གི། ད་དཔེར་ན་དང་པོ་ང་ཚོ་གཡོག་པོ་ལ་སྦྱར་བ་ཡིན་ན་ནི། ག་རེ་རེད་ཟེར་དུས། ཁོ་མི་ཚེ་གང་པོ་ལ་སོ་སོ་གི་ལྟོ་གོས་ཚང་མ་དང་། སོ་སོ་གི་མི་ཚེ་གི་ཅིག་ལྟོ་གོས་ཚང་མ་དང་། ཕར་ཕྱོགས་མི་ཚང་ཕྱུག་པོ་ཅིག་ལ་བརྟེན་ནས། སོ་སོ་ཁོ་ཚོ་ལ་བརྟེན་ནས་བསྡད་ཡོད་མཁན་ཅིག་ཡིན་པ་ཡིན་ན་ཡང་། ཕར་ཕྱོགས་ཀྱི་སྦྱིན་བདག་དེ་སོ་སོ་ལ་དཔེ་བཀའ་དྲིན་ཆེན་པོ་རེད་པ། ད་དེ་ཁོ་སོ་སོ་གི་མི་ཚེ་ཁོ་རང་ལ་སོ་སོ་གི་ལྟོ་གོས་ཚང་མ་ཁོ་ཚོ་ལ་བརྟེན་ནས། ཨ་ནི་དེ་ཁོ་ཚོ་གི་ཁོ་རང་ལ་རྔན་པ་དང་ད་ག་རེ་ཅིག་གླ་ཆ་དང་སྤུས་དག་པོ་དེ་འདྲ་སྤྲད། དེ་འདྲ་བྱས་ནས་ད་ཁོ་ལས་ཀ་དེ་བྱེད་དགོས་ཀྱི་ཡོད་རེད་མ་གཏོགས། གཞན་ཅིག་ཚང་མ་དེ་དེ་འདྲ་བྱས་ནས་བཞག་པ་ཡིན་ན་ཡང་ཟེར། གལ་སྲིད་ཉི་མའི་གི་དེ་འདྲ་གི་བཀའ་དྲིན་བསྐྱངས་པའི་དེ་འདྲ་གི་ཁོ་སྦྱིན་བདག་དེ་གི་སྒང་ལ་སོ་སོ་ཁོང་ཁྲོ་ཅིག་ལངས་སོང་པ་ཡིན་ན་ཟེར། གལ་སྲིད་ཉི་མའི་ཁོ་ཁོང་ཁྲོ་ཅིག་ཟ་བ་ཡིན་ན། སོ་སོ་ལ་བཀའ་དྲིན་ཆེན་པོ་ཡིན་མིན་དེ་དྲན་པ་དཔེ་དེ་ག་བརྗེད་འགྲོ་གི་རེད། རྣམ་དཔྱོད་འཕྲོག་བྱེད་ཅིང་ཟེར། རྣམ་དཔྱོད་དཔེ་དེ་ག་འཕྲོག་འགྲོ། སོ་སོ་ལ་བཀའ་དྲིན་ཆེན་པོ་ཡིན་པ་དེ་དཔེ་དེ་ག་དཔེ་བརྗེད་ནས། ཁོ་ཁོང་ཁྲོ་གི་དཔེ་ཤུགས་དེ་གི་དྲན་པ་བརྗེད་ནས། ཨ་ནི་སོ་སོ་ལ་བཀའ་དྲིན་བསྐྱངས་དེ་ཉིད་ཀྱི་ཕར་ཕྱོགས་སྦྱིན་བདག་དེ་ཡང་དེ་ནས་སྲོག་ལ་རྒོལ་གི་རེད་ཟེར། དེ་འདྲའི་རྗེ་དཔོན་དེ་ལ་གསོད་པར་རྒོལ་ཟེར། འོ་སྡུག་ས་གི་བྱས་ན་དེ་ནི་སོ་སོ་གི་སྦྱིན་བདག་ཡིན་ན་དེ་ནི་བསད་ཐུབ་ཀྱི་ཡོད་རེད། སོ་སོ་ལ་བཀའ་དྲིན་བསྐྱངས་དེ་ཉིད་དེ་བསད་ཐུབ་ཀྱི་ཡོད་རེད། ཁོང་ཁྲོ་ཟེར་དེ་དེ་འདྲའི་སྡུག་ཅག་རེད། དེ་ཁོ་གཡོག་པོ་ལ་སྦྱར་སྟངས་གཅིག། ད་ང་ཚོ་སྦྱིན་བདག་གཅིག་དང་གཡོག་པོ་གཅིག་གཉིས་ལ་བསམ་བློ་བཏང་པ་ཡིན་ན། འདི་གང་དག་ཟེར་དེ། འོ་དེ་གཡོག་པོ་དེ་ཁོ་རང་གི་ལྟོ་གོས་ཚང་མ་དང་མི་ཚེ་ཁོ་རང་མི་ཚང་གཅིག་ལ་ཕར་བརྟེན་ནས་ཁོ་དེ་འདྲ་བྱས་ཡོད་པ་ཡིན་ན། ཁོ་རང་ཁོང་ཁྲོ་གི་དབང་དུ་སོང་པ། ཁོང་ཁྲོ་གི་གཞན་དབང་དུ་སོང་བ་ཡིན་ན། སོ་སོ་ལ་བཀའ་དྲིན་བསྐྱངས་དེ་ཉིད་ཕར་ཕྱོགས་སྦྱིན་བདག་དེ་ཡང་འོ་དེ་ནི་བསད་ཡག་གི་འོ་དེ་འདྲ་ཡོང་གི་ཡོད་རེད། དེ་ཁོ་ཁོང་ཁྲོ་ཟ་བ་པོ་དེ་ད་ལྟ་འོ་དེ་ནི་གཡོག་པོ་ལ་སྦྱར་ཡ་གཅིག་བྱས། ད་ཡང་འདི་ཁོང་ཁྲོ་ཟ་བ་པོ་དེ་སྦྱིན་བདག་རང་ལ་སྦྱར་ནས། ཁོ་སྦྱིན་བདག་དེ་དཔེ་ཁོང་ག་དུས་ཡིན་ན་ཁོང་ཁྲོ་ཟ། དེ་འདྲ་བྱས་ནས་མུ་གེ་གཡོག་པོ་དེ་ལ་དེ་ནས་དཔེ་ཚོགས་གཏམ་བཏང་། དཔེ་དེ་འདྲ་བྱས་ནས་ཁོ་ལ་ད་ཅིག་གླ་ཆ་སྤྲད་དགོས་རེད། ད་ཡིན་ན་དེ་དང་མཉམ་དུ་སྦྱིན་བདག་དེ་དཔེ་ཁོང་ཁྲོ་ཚ་བོ་ཞེ་པོ་ཅིག་དེ་འདྲ་ཡིན་པ་ཡིན། འོ་དེ་ནས་དཔེ་གཡོག་པོ་དེ་ལ་ཁ་ལག་དང་ད་ཅིག་ཁོ་རང་གི་ཅིག་མི་ཚེ་ཚང་མ་དེ་ཁོ་ཚོ་ལ་བརྟེན་བསྡད་ཡོད་པ་གང་ཞིག་ལ། སྦྱིན་བདག་དེ་ཁོང་ཁྲོ་ཚ་བོ་ཅིག་བྱས། ཁོ་ལ་ག་དུས་ཡིན་ན་ཁོང་ཁྲོ་བསྟན་བསྡད་པ་ཡིན་ན། ནམ་ཞིག་གི་ཚེ་ན་ཁོ་ལ་ཁོང་ཁྲོ་བསྟན་བསྡད་པ་ཡིན་ན། ནམ་ཞིག་གི་ཚེ་ན་ཁོ་དེ་གཡོག་པོ་དེ་ཡང་ཁོ་ཁོང་ཁྲོ་ལངས་ནས་ཁོ་ལ་ཡང་དེ་ནས་ཡང་འོ་དེ་ནས་བསད་སྲིད་ཀྱི་རེད་ཟེར་ནས། འོ་དེ་འདི་འདྲ་ཡང་སྦྱར་སྟངས་གཅིག་འདུག། ཁོ་ལ་དཔེ་ཁོང་ཁྲོ་བྱས་ནས་དེ་ནས་བྱས་བསྡད་པ་ཡིན་ན། དེ་གི་ལན་པོ་དེ་ལ་ཡང་མུ་གེ་ཁོ་རང་གཡོག་པོ་དེ་ཕ་རི་ཚེ་འོ་དེ་ནས་སོ་སོ་བསད་ཡག་གི་ཉེན་ཁ་ཡོང་གི་ཡོད་རེད། གསོད་པར་རྒོལ་ཟེར་ཏེ། འོ་དེ་འདྲ་གཉིས། ད་ལྟ་དེ་དེ་དག་ཀྱང་ནི་སྡང་ལྡན་པས། རྗེ་དཔོན་ལ། རྗེ་དཔོན་དེ་ལ་གསོད་པར་རྒོལ་ཟེར། ཀྱང་ཟེར། ཀྱང་སྒྲ་དེ་ཀྱང་ཡང་གསུམ་རྒྱན་སྡུད། དེ་གི་སྡུད་པ་རེད། ག་རེ་སྡུད་པ་རེད་ཟེར། སོ་སོ་ལ་བཀའ་དྲིན་བསྐྱངས་དེ་ཉིད་དེ་འདྲ་ཡིན་པ་ཡིན་ན། ཁོང་ཁྲོ་དབང་དུ་སོང་པ་ཡིན་ན། གསོད་ཡག་གི་ཉེན་ཁ་དང་། དེ་ནི་གསོད་ཡག་དེ་ནི་ང་ཚོ་མཐོང་ཆོས་ལ་ཡོང་གི་ཡོད་རེད་བ། ད་དེ་འདྲའི་སོ་སོ་ལ་བཀའ་དྲིན་བསྐྱངས་དེ་ཉིད་དེ་འདྲའི་བསད་ཐུབ་ཀྱི་ཡོད་ན། ཁོང་ཁྲོ་དབང་གིས་དེ་འདྲའི་བསད་ཐུབ་ཀྱི་ཡོད་པ་ཡིན་ན། ད་སོ་སོ་ལ་བཀའ་དྲིན་ཆེན་པོ་མ་ཡིན་པ་དེ་འདྲ་ཡིན་ན། ད་ཁོང་ཁྲོ་གི་དབང་དུ་སོང་པ་ཡིན་ན་ཁོ་བསད་ཡག་དང་འདྲ་མི་འདྲ་བྱེད་ཡག་ད་བཤད་མ་དགོས་པ་རེད། དེ་འདྲ་ཅིག་གོ་དགོས་ཀྱི་རེད། དེ་དག་ཀྱང་ནི་སྡང་ལྡན་པས་ཞེས་པའི་ཀྱང་སྒྲ་དེ། འོ་དེ་ནི་སོ་སོ་ལ་བཀའ་དྲིན་ཆེན་པོ་རེད་བ་ཡ། ང་ཚོ་ཁོང་ཁྲོ་བྱེད་ས་འོང་དུས་སོ་སོ་ཕ་མ་སྒང་ལ་ཡ་དེ་ནི་ག་ཚོད་ལབ་བཞག་གི་འདུག་རེད་བ་ཡ། ཕ་མ་རྡུང་མཁན་ད་དེ་འདྲ་ཡོད་རེད་བ་དེ། ཕ་མ་རྡུང་ཡ་དེ་ད་ག་ཚེ་ཁོ་གང་འདོད་འདོད་ད་སྔ་ཕྱི་ཅི་བྱས་ནས་རྡུང་མཁན་སུ་གང་ཡོད་མ་རེད་བ། ཁོ་ག་རེ་ཟེར། སོ་སོ་ཁོང་ཁྲོ་གི་གཞན་དབང་སོང་། དེ་ནས་སོ་སོ་གི་དཔེ་ཚེ་འདི་གི་ལ་བཀའ་དྲིན་ཆེ་ཤོས་ཕ་མ་རེད། ཕ་མ་རྡུང་གི་ཡོད་རེད། མ་རྡུང་བ་ཡིན་ན་རྡུང་འགྲོ་རྡུང་འགྲོ་བྱེད་ཡ་དེ་འདྲ་ཡོང་གི་རེད། ད་དཔེ་ཚིག་རྩུབ་པོ་དང་དཔེ་ཕ་མ་ལ་མཐོང་ཆུང་དང་ཚིག་རྩུབ་པོ། དེ་ཚོ་ཚང་མ་དེ་སྐུལ་མ་བྱེད་མཁན་རྒྱུན་ནས་ཕ་ག་རེ་ཟེར། སྐུལ་མ་བྱེད་མཁན་ནི་ག་རེ་རེད་ཟེར་ན་ཁོང་ཁྲོ་གི་དབང་གིས་ཡོང་གི་ཡོད་རེད། བྱས་ཙང་སོ་སོ་ལ་བཀའ་དྲིན་ཆེན་པོ་དེ་ཚོ་འོ་དེ་འདྲའི་གི་དཔེ་དེ་ཚོ་ལ་འཛེམ་དོགས་མེད་པའི་ཐོག་ནས་དེ་འདྲའི་གནོད་པ་སྐྱེལ་ཐུབ་ཀྱི་ཡོད་པ་ཡིན་ན། སོ་སོ་ལ་བཀའ་དྲིན་ཁྱོན་ནས་མེད་དེ་ཉིད་ཀྱི་སེམས་ཅན་ལ་ད་ཁོང་ཁྲོ་དབང་དུ་སོང་པ་ཡིན་ན་གནོད་པ་སྐྱེལ་ཡ་ད་བཤད་མ་དགོས་པ་རེད། དེ་སོང་། ད་དེའི་འོག་ཏུ་ལ། དེ་ཡི་མཛའ་བཤེས་སྐྱོ་བར་འགྱུར། སྦྱིན་པས་བསྡུས་ཀྱང་བརྟན་མི་བྱེད། བྱས་ཙང་། དེ་ཡི་ཟེར་དུས་སྒང་ལ་ག་རེ། དེ་ཡི་ཟེར་དུས་ཁོང་ཁྲོ་དེ་ཡིས། ཞེ་སྡང་ངམ་ཁོང་ཁྲོ་དེ་ཡིས། སོ་སོ་གི་མཛའ་བཤེས་གྲོགས་པོ་གྲོགས་མོ་དེ་ཚོ་ཚང་མ་དང་ཐག་རིང་རིང་བཏང་བཞག་དགོས་རེད། སོ་སོ་དང་འབྲེལ་བ་མེད་པ་བཟོ་ཡོང་དགོས་རེད། དེ་འོག་ཏུ་སྦྱིན་པས་བསྡུས་ཀྱང་བརྟན་མི་བྱེད། སོ་སོ་གཅིག་པས་དེ་ནི་ཇི་ལྟར་ང་ཅི་ནི་ཁོང་ཁྲོ་འགྲོ་བསྟན་ཏེ་ཨ་ནི་དེ་ཁོ་ཕར་ཕྱོགས་དེ་ལ་སྦྱིན་པ་ཤུགས་ཆེན་པོ་བཏང་བཏང་དེ་ཉིད་ཡིན་པ་ཡིན། སོ་སོ་ཁོང་ཁྲོ་ཟ་དེ་ཉིད་ཅིག་ཡིན་པ་ཡིན། དེ་ཡང་ཕན་གི་མ་རེད། ཕར་ཕྱོགས་དེ་ལ་བསམ་པ་བཟང་པོའི་ཐོག་ནས་སྦྱིན་པ་བཏང་བ་ཡིན་ན། སོ་སོ་ལ་དེ་གི་ད་གི་ལན་ལ་རེ་བ་ཡིན་ངེས་ཅིག་ཡིན་པ་ཡིན་ན། བསམ་པ་བཟང་པོའི་ཐོག་ནས་ཕར་སྦྱིན་པ་བཏང་ན་སོ་སོ་ལ་ཚུར་ཅིག་བལྟས་ཚེ་ཡག་པོ་བྱེད་པའི་རེ་བ་ཡོད་རེད། ད་དཔེ་ཕར་ཕྱོགས་དེ་ལ་མཐོང་ཆུང་བྱས་ཁོང་ཁྲོ་བསྟན་དེ་ནི་ཅིག་ཁ་ལག་ད་ཅིག་ག་རེ་སྤྲད་པ་ཡིན་ན་ཡང་། བྱས་ཙང་དེ་གི་ཕན་ཐོགས་ཡོད་མ་རེད། ག་རེ་ཁོང་ཁྲོ་དེ་གི་ནུས་པ་དེ་གི་ནུས་ཤུགས་དེ་གི་ཕར་ཕྱོགས་དེ་སོ་སོ་ལ་ཁྱོན་ནས་བཅར་སྙིང་མི་འདོད་པ། ཁ་སང་འདི་གང་ལ་ཡ་ཅིག་འགྲོ་སོང་ཨ། དཔེ་ཁོང་ཁྲོ་ཟ་བསྡད་ཡོད་དེ་འདྲའི་ཅིག་ཡོང་དུས་གང་ལ་མི་གཞན་དག་ཡོད་ན་སོ་སོ་ལ་བཅར་སྙིང་འདོད་གི་མ་རེད། ནམ་རྒྱུན་ནས་དགེ་ཐུབ་བསྟན་དཔལ་བཟང་གི་དཔེ་དེ་འདྲ་སྦྱར་དགོས། ཁོང་ཁྲོ་ཟེར་ཡག་གི་ཁོ་གི་ནུས་པ་དེ་ག་རེ་འདུག་ཟེར་དུས་གང་དཔེར་ན་ང་ཚོ་དེ་ལྕགས་ཁབ་ལེན་རྡོ་ཁབ་ལེན་འདུག་རྡོ་ཁབ་ལེན་གི་ཕྱོགས་གཅིག་སྐོར་སྟངས་ཅིག་བྱས་པ་ཡིན་འདི་ནི་ཕར་སྤྲད་པ་ཡིན་ན། ཕར་འདི་འདྲ་གཡུག་ཡ་མ་གཏོགས་ཚུར་འདི་ནས་ཁྱོན་ནས་སྦྱར་ཁོ་གཉིས་གཅིག་གིས་གཅིག་ལ་ཁྱོན་ནས་སྦྱར་མ་ཐུབ་པ་དེ་འདྲ་གི་ཁོ་ལ་ནུས་པ་ཅིག་འདུག་ཁོ་འདི་འདྲ་ག་ཚོད་ཕར་འདི་འདྲ་ཤུགས་བརྒྱབ་ནས་ཚུར་འདི་འདྲ་སྦྱར་ཨ་ཐུབ་ལྟ་ན་ཁོ་གཉིས་སྦྱར་མ་ཐུབ་པ་ཕར་འདི་འདྲ་གཡུག་བཞག་གི་འདུག་འོ་དེ་ཁོང་ཁྲོ་གི་ཁོ་ནུས་པ་འདྲ་བོ་དེ་དེ་ནང་བཞིན་ཅིག་རེད། ཕར་ཕྱོགས་སོ་སོ་གི་ཅིག་འབྲེལ་ཡུལ་དེ་དང་སོ་སོ་གཉིས་ཀྱི་བར་བར་ཐག་དང་རིང་རིང་བཏང་བཞག་ནི་ཅིག་ལམ་ཁ་འགྲོ་བ་ཅིག་ལ་འགྲོ་བའི་སྐབས་ཡིན་ན་ཡང་སོ་སོ་མ་དགའ་ས་གི་མི་ཅིག་ཕར་ཕྱོགས་ལ་ཁ་ཐུག་ཚུར་ཡོང་གི་ཡོད་པ་ཡིན་ན། ཁ་ཐུག་ཕར་འགྲོ་དགོས་ན་ཁྱོན་ནས་འགྲོ་མ་ཐུབ་མཁན་ཞིག་ཁོ་དཔེ་ཁོ་ལ་ཡ་ཕར་ཐག་ཉེ་རི་ཐག་ཉེ་པོ་ཐ་ན་ང་ཚོ་ལམ་ཁ་ལ་དེ་འདྲའི་ཕན་ཚུན་ཐག་ཉེ་པོ་བྱས་ནས་འགྲོ་དགོས་ཀྱི་ཡོད་པ་ཡིན་ན་ཁྱོན་ནས་འགྲོ་མ་ཐུབ་པ་གི་དེ་འདྲའི་སེམས་ལ་མི་བཟོད་པའི་དཀའ་ངལ་ཅིག་ཡོང་གི་ཡོད་རེད་བ་དེ། བྱས་ཙང་ཁོང་ཁྲོ་གི་བྱེད་ལས་དེ་དེ་འདྲ་ཞིག་རེད། མི་གཞན་དག་དང་འབྲེལ་བ་མེད་པ་བཟོ་བ། འབྲེལ་བ་རིང་རིང་འབྲེལ་བ་སྐྱོ་རིགས་བཏང་ཡ་འོ་དེ་འདྲ། བྱས་ཙང་ང་ཚོ་མི་ཡི་གི་སྤྱི་ཚོགས་ནང་དེ་ནི་མི་གཞན་དག་ལ་ཡང་འབྲེལ་བ་ཁྱོན་ནས་མེད་པ་འོ་དེ་འདྲ་བྱས་བཞག་པ་ཡིན་ན་ད་དཔེ་ཧ་ཅང་གི་དཀའ་ལས་ཡོང་གི་རེད། འོ་དེ་རེད། དེ་ཡི་མཛའ་བཤེས་སྐྱོ་བར་འགྱུར། འོ་དེ་ནི་སོ་སོ་གི་མཛའ་བཤེས་དེ་ཚོ་ཡིན་ན་བློ་ཕམ་གི་རེད། ཕར་ཕྱོགས་དེ་ཁོང་ཁྲོ་ཉི་མ་རྟག་པར་ཁོང་ཁྲོ་བྱས་བསྡད་པ་ཡིན་ན། ཨ་ནི་སོ་སོ་གྲོགས་པོ་གྲོགས་མོ་དེ་ཚོ་ཡིན་ན་བློ་ཕམ་གི་རེད། འོ་དེ། འོ་དེ་ནི་དེ་རེད་ད། འོ་འདི་འོག་དེ་ལ་ཡང་སྦྱིན་པས་བསྡུས་ཀྱང་བརྟན་མི་བྱེད། འོ་ད་དེ་སོ་སོ་གི་མཛའ་བཤེས་དང་སོ་སོ་གི་ཅིག་ཕར་སྦྱིན་པ་འདྲ་བོ་བཏང་ས་གི་ཡུལ་དེ་འདྲ་ཡིན་པ་ཡིན་ན་ཡང་སོ་སོ་ཁོང་ཁྲོ་བསྟན་བསྡད་པ་ཡིན་ན། སོ་སོ་དང་ཐག་རིང་རིང་འགྲོ་གི་ཡོད་པ་ཡིན་ན་སོ་སོ་གི་མཛའ་བཤེས་མ་ཡིན་པ་ད་སོ་སོ་གི་ཁོང་ཁྲོ་བསྟན་བསྡད་པ་ཡིན་ན་སོ་སོ་དང་འབྲེལ་བ་སྡུག་རུ་འགྲོ་ཡ་ད་བཤད་མ་དགོས་པ་རེད་ཟེར། བྱས་ཙང་དེ་ཡིན་དུས་ཁོང་ལ་ང་ཚོ་ཁོང་ཁྲོ་ལ་གཟབ་གཟབ་མ་བྱས་པ་ཡིན་ན། འོ་དེ་ནམ་རྒྱུན་ནས་ངས་བཤད་བསྡད་དགོས། དཔེར་ན་ཅིག་གྲོགས་པོ་གྲོགས་མོ་འདྲ་བོ་ཡིན་མི་ཚང་འདྲ་བོ་ཡིན་པ་ཡིན་ན། ང་གཉིས་ག་དུས་ཡིན་ན་འཁྲུག་པ་ཤོར་གི་འདུག་ཟེར། ག་རེ་ཡང་ཧ་གོ་གི་མི་འདུག་ཟེར། ཅིག་ཕལ་ཆེར་ལྷ་གི་གནོད་ཡིན་ས་རེད་གོ་ཟེར། ཀླུ་གི་གནོད་ཡིན་ས་རེད་གོ་ཟེར། ཡང་ན་ཅ་ལག་འདྲ་བོ་དེ་འདྲ་ཅིག་གདོན་སྲུང་འདྲ་བོ་དེ་འདྲ་ཡོད་ཡིན་ས་རེད་ཟེར། མོ་རྒྱབ་ས་འགྲོ་དགོས་གི་འདུག་ཟེར། ཞབས་བརྟན་སྐུ་རུ་སྒྲུབ་དགོས་གི་འདུག་ཟེར། དེ་འདྲ་ལབ་ཉེན་འདུག་ཞབས་བརྟན་སྐུ་རུ་སྒྲུབ་ན་ཕན་གི་མ་རེད་ཟེར་ནས་ཞུ་གི་ཡོད་མ་རེད། མོ་རྒྱབ་ནས་ཕན་གི་ཡོད་མ་རེད་ཟེར་གི་ཡོད་མ་རེད། ཡིན་ན་ཡང་གཙོ་བོ་དེ་ག་རེ་རེད་ཟེར། དངོས་གནས་གནོད་པ་སྐྱེལ་དེ་ནི་དངོས་གནས་འདྲེ་དང་གདོན་དང་བགེགས་ཚང་མ་དེ་སོ་སོ་གི་ནང་ལོགས་ད་ནི་འདི་གི་ཞེ་སྡང་ལྟ་བུའི་སྡིག་པ་མེད་ཟེར་དེ། སོ་སོ་དང་ཕར་ཕྱོགས་དེ་གཉིས་གཙོ་བོ་འདོད་ཆགས་དང་ཁོང་ཁྲོ། དེའི་ནང་ནས་ཀྱང་ཁོང་ཁྲོ་གཙོ་བོ་བྱས་ནས་ཁོ་གཉིས་འཆམ་པོ་མ་ཡོང་མ་བཅུག་པ་དེ་དེ་གི་བཟོ་དགོས་རེད། ད་གི་ནང་བཞིན་བྱས་ནས་ཁོ་རྡོ་ཁབ་ལེན་གཉིས་ཕན་ཚུན་དེ་ནས་འབྱར་མ་ཐུབ་ནས་ཕར་གཡུག་པ་ནང་བཞིན་བྱས་ནས་ཁོ་ཁོང་ཁྲོ་དང་གཅིག་གཅིག་གི་མགོ་ལ་ཤུགས་ཆེན་པོ་བཟོ་རེ་ག་ལ་ཕན་ཁོ་གཉིས་ཀྱི་འབྲེལ་བ་དེ་སྐྱོ་རུ་བཟོ་བཞག་དགོས་རེད། གཙོ་བོ་དེ་འགྱུར་བ་བཏང་སྐབས་ལ་དང་པོ་དེ་དང་པོ་དེ་སོ་སོ་དང་། འོ་དེ་ནི་སོ་སོ་གི་ད་གྲོགས་པོ་གྲོགས་མོ་སུ་ཡིན་ན་འོ། ཁོ་རང་གཉིས་ཀྱི་ལྟེ་བོ། གཙོ་བོ་ཁོ་གཉིས་མ་འཆམ་པ་བྱེད་མཁན་དང་ཁོ་གཉིས་ཀྱི་ནང་ནས་སྡུག་ཤོར་ཁོ་གཉིས་མ་མཐུན་པ་བཟོ་དེ་གཉིས་རྩ་བ་སྡོང་པོ་གཙོ་བོ་ལྟེ་བོ་བདུད་དངོས་གནས་དེ་ག་རེ་རེད་ཟེར་ན་སོ་སོ་གི་སེམས་རྒྱུད་ལ་ཡོད་དེ་རེད། དེ་འགྱུར་བ་བཏང་། དེ་དངོས་གནས་དྲང་ནས་ཕྱོགས་གཉིས་ཀ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་འགྱུར་བ་ཡག་པོ་བཏང་། ད་དུང་ཡང་དངོས་གནས་ཅིག་འགྲིག་མི་འགྲིག་བྱས་པ་ཡིན་ན་དེ་ནི་ཕྱིའི་རྐྱེན་འདྲ་བོ་དང་དེ་འདྲ་ཡོང་སྲིད་ཀྱི་རེད། དེ་ནི་ཅིག་ཏོག་ཙམ་ཏོག་ཙམ་ཅིག་བྱས་པ་ཡིན་ན་ཡང་ཁོ། དེ་ནི་རྙོག་དྲ་དེ་ལ་སངས་པ་ཡིན་ན་རྙོག་དྲ་དེ་གཙང་མ་གཙང་རྐྱང་སངས་འགྲོ་གི་རེད་པ། ད་དེ་འདྲ་མ་བྱས་ནང་གི་དེ་ལ་ཡང་བསམ་བློ་ཁྱོན་ནས་མ་བཏང་ཅིག་གདོན་བགེགས་ཚང་མ་དེ་ནང་ལོགས་སེམས་རྒྱུད་ལ་བཞག་དེ་ད་ག་རང་འགུལ་སྐྱོད་སུ་ཁྱོན་ནས་མ་བཏང་ནས་རང་འཇགས་བཞག་དེ་མི་དེ་བྱས་ནས་མོ་འདྲ་བོ་ཅིག་བརྒྱབ། དེ་ཡག་ཡོང་མོ་གིན་ནང་ནས་ཁྱོད་རང་ཚོ་ལ་ཅི་ཅི་ཅིག་ག་གནོད་ཤག་ཅ་ལག་ག་གནོད་ཤག་ཤིང་སྡོང་ག་གནོད་ཤག་བ་ཡ་ཅི་ཅི་མ་མ་ཀོ་ཀོ་འདྲིས་པ་ག་གནོད་ཤག་ད་སྤྲོད་རྣམ་རྟོག་ལོང་པ་གང་ཅིག་བསླངས། དེ་བསླངས་དེ་གང་ལ་དེ་ནས་དེ་ཞབས་བརྟན་དུ་སྒྲུབ་མ་ཚར་ཚར་ཅིག་དེ་འདྲ་བཟོ། ད་ལྟ་དུ་སྒྲུབ་ནས་དངོས་གནས་དྲང་ནས་ཁོ་གཉིས་བར་གི་རྙོག་དྲ་དེ་གཙང་མ་འགྲོ་ན་དེ་འགྲིག་གི། གཙང་སེལ་སོང་ན་དེ་འགྲིག་གི་རེད། དེ་ནི་འགྲོ་གི་མི་འདུག་རྒྱུན་མཐུད་ནས་དེ་རྙོག་དྲ་དེ་མུ་མཐུད་ནས་ཡོང་བསྡད་ཡ་དེ་གཙོ་བོ་དེ་རང་རང་སོ་སོ་གི་སེམས་རྒྱུད་ཀྱི་སྒང་ལ་ ཨོ་དེ་ནས་རྙོག་དྲ་བཟོ་མཁན་དེ་དེའི་སྒང་ལ་ཡ་བསྡད་དེ་ཡོད་ར། ཁོ་ལ་ཡ་སྐད་གོ་ཅིག་འདྲེ་ཤར་སྒོའི་ཕྱོགས་སུ་གནོད་པ་ལ། ཀླུ་ནུབ་སྒོ་གཏོང་བ་སྟོད་རིང་བྱུང་ཟེར། དེ་ད་ག་རང་ཆགས་འགྲོ་གི་རེད། གནོད་པ་སྐྱེལ་མཁན་ངོ་ཡིན་ནི་དེ་ད་ག་རང་རང་འཇགས་བཞག་ཁོ་དཔེ་འཆམ་པོ་བྱས་ཁོ་རང་འཇགས་བཞག་གཞན་དག་ཅིག་ལ་ཅིག་བྱས་བསྡད་པ་ན་ཕན་གི་མ་རེད། ཨོ་དེ་རེད། ཡ། ད་དེ་མང་པོ་ཞུ་ས་ད་དེ་རེད། ད་དེ་འོག་ཏུ་ཉེས་དམིགས་བསྡུས་ཏེ་བསྟན་པ། ད་ཁོང་ཁྲོ་གི་ཉེས་དམིགས་དཔེ་མདོར་བསྡུས་ནས་བསྟན་གི། མདོར་ན་ཁྲོ་བའི་བདེར་གནས་པ། དེ་ནི་འགར་ཡང་ཡོད་མ་ཡིན་ཟེར་དེ་རེད། མདོར་བསྡུས་བྱས་ན་ཁོང་ཁྲོ་རང་རྒྱུད་ལ་སྐྱེ་བ་ནས་བཟུང་སྟེ་བདེ་བའི་གོ་སྐབས་དེ་ནམ་ཡང་ཡོད་མ་རེད། ཁྲོ་བའི་དགྲ་ཡིས་དེ་ལ་སོགས། ད་ཁོང་ཁྲོ་གི་ཁོང་ཁྲོ་དགྲ་བོ་རེད། དགྲ་བོ་དངོས་གནས་དེ་ཁོང་ཁྲོ་རེད། འོ་དེ་ལ་སོགས། སྡུག་བསྔལ་དག་ནི་དེ་ནི་བྱེད་པར་འགྱུར། ད་ཁོང་ཁྲོ་གིས་སོ་སོ་གི་ཞི་བདེ་དཀྲུག་ཡ། གཞན་གྱི་ཞི་བདེ་དཀྲུག་སོ་སོ་གི་ལུས་སེམས་ཚང་མ་དཀའ་ངལ་བཟོ་བ། ལུས་ནད་པ་བཟོ་ཡ་ཚང་མ། ད་དོན་དག་དཀའ་ངལ་སྡུག་བསྔལ་ཚང་མ་དེ་གཙོ་བོ་ཁོང་ཁྲོ་ལ་བརྟེན་ནས་ཡོང་གི་ཡོད་སོང་ཙང་ངེས་པར་དུ་ཁོང་ཁྲོ་བཀག་ཐབས་བྱེད་དགོས་རེད། འདི་སྡུག་བསྔལ་དག་ནི་བྱེད་པར་འགྱུར། ཁོང་ཁྲོ་གིས་གཙོ་བོ་བྱེད་ཡོང་གི་ཡོད་རེད། འོ་དེ། ད་དེ་འོག་ཏུ་ལ་བཟོད་པའི་ཕན་ཡོན། ད་བཟོད་པའི་ཕན་ཡོན། གང་ཞིག་བསྒྲིམས་ཏེ་ཁྲོ་འཇོམས་ན། དེ་ནི་འདི་དང་ཕྱི་མ་བདེ། འོ་དེ་རེད། གང་ཞིག་གང་ཟག་གང་ཞིག་གིས་བསྒྲིམས་ཏེ་ཟེར་ན་སོ་སོ་གཟབ་གཟབ་བྱས་ཏེ། འབད་རྩོལ་བྱས་ནས་གཟབ་གཟབ་བྱས་ནས། འོ་ད་དེ་ནས་བརྩོན་འགྲུས་བསྐྱེད་ནས་སོ་སོ་གི་བཟོད་པ་བསྒོམ་པ་ཡིན་ན་སོ་སོ་ཚེ་འདི་དང་ཕྱི་མ་ཚང་མ་ལ་བདེ་སྐྱིད་ཡོང་གི་རེད། གང་འདོད་པའི་བདེ་བ་ཚང་མ་ཡོང་གི་རེད། གང་ཞིག་བསྒྲིམས་ཏེ་ཁྲོ་འཇོམས་ན། དེ་ནི་འདི་དང་ཕྱི་མ་བདེ། དེ་འདྲའི་གང་ཟག་འདི་ཚེ་འདི་དང་ཕྱི་མ་ཚང་མ་ལ་ཡང་བདེ་སྐྱིད་ཡོང་གི་རེད། འོ་དེ་སོང་། ཨ་ཡ། ད་དེ་འོག་དེ་ལ་ཡང་ས་བཅད་ཅིག་འདུག་གཉིས་པ་བཟོད་པ་སྒྲུབ་པའི་ཐབས་ཡིད་ལ་བྱ་བ། ད་བཟོད་པ་སྒོམ་དགོས། ཁོང་ཁྲོ་སྤང་དགོས་རེད། བཟོད་པ་སྒོམ་དགོས་རེད། ཁོང་ཁྲོ་ཉམས་པར་བྱེད་དགོས་རེད། བཟོད་པ་ཡར་རྒྱས་བཏང་དགོས། ད་དེ་བྱེད་པ་ཡིན་ན་བཟོད་པ་སྒོམ་སྟངས་ག་འདྲ་རེད་ཟེར་དུས་སྒང་ལ་འདི་བཟོད་པ་སྒྲུབ་པའི་ཐབས་ཡིད་ལ་བྱ་བ་ལ་གཉིས། ཁོང་ཁྲོ་ཡི་རྒྱུ་དགག་པར་བྱ་བ་དང་བཟོད་པའི་ཕན་ཡོན་བསྒོམ་པ། ཡང་ཁོང་ཁྲོ་མེད་པ་བཟོ་བ་ལ་ཁོང་ཁྲོ་སྐྱེད་བྱེད་ཀྱི་རྒྱུ་དེ་མེད་པ་བཟོ་དགོས་རེད། འོ་དེ། ཨ་ནི་དང་པོ་ཁོང་ཁྲོ་ཡི་རྒྱུ་དགག་པ་ལ་བཞི། རྒྱུ་ཡི་ངོ་བོ་ཡི་ཉེས་དམིགས་དང་བཅས་པ། ཁོང་ཁྲོ་ཟློག་པའི་ཐབས་ལ་འབད་པར་གདམས་པ། དེ་ཟློག་པའི་ཐབས་དངོས། ཁོང་ཁྲོ་སྐྱེ་བའི་རྒྱུ་ཞིབ་ཏུ་བརྟགས་ནས་སྤོང་བ་ལ་འབད་པའོ། དང་པོ་རྒྱུ་ཡི་ངོ་བོ་ཉེས་དམིགས་དང་བཅས་པ། ད་འདི་ཚོ་དངོས་གནས་དྲང་ནས་ཧ་ཅང་དཔེ་སྤང་འགྲིག་པོ། དེ་ནི་དོ། སྔོན་ལ་ཡ་ཁོང་ཁྲོ་ཟེར་ཡ་དེ་ལ་སྐྱོན་ག་རེ་ཡོད་མེད། ཁོང་ཁྲོ་ཟེར་ཡ་དེ་སྡུག་ཅག་ག་རེ་ཡིན་མིན་དེ་ཚང་མ་དེ་ཁོང་ཁྲོ་གི་སྐྱོན་ཆ་ཚང་མ་དེ་གང་ལས་ང་ཚོ་གི་ཉམས་མྱོང་དང་མཐུན་པ་བྱས་ནས་འགྲེལ་བཤད་ཅིག་གསུངས། ད་དེ་སོང་ཚར་དེ་གང་ལས་ད་དེའི་འོག་ཏུ་ལ་འོ་ན་ད་ཁོང་ཁྲོ་དེ་ང་ཚོ་མེད་པ་བཟོ་ཐབས་བྱེད་དགོས་རེད། ཁོང་ཁྲོ་དེ་མེད་པ་བཟོ་བ་ལ་ད་ག་རེ་རེད་ཟེར། ཁོང་ཁྲོ་ད་ག་ཚེ་ཁོང་ཁྲོ་མེད་པ་ཤོག་བསམ་པ། ཁོང་ཁྲོ་དེ་སྡུག་ཅག་རེད། ད་ཁོ་མེད་རོགས་བྱས་ན་བསམ་པ་དེ་ཙམ་གྱིས་ཁོང་ཁྲོ་མེད་པ་རེད་ཐུབ་ཀྱི་ཡོད་མ་རེད། ད་ག་རེ་བྱེད་དགོས་རེད། ད་ཁོང་ཁྲོ་ཟེར་ཡ་དེ་ཁོ་འབྲས་བུ་ཅིག་ཡིན་སོང་ཙང་ཁོ་བརྟེན་ས་གི་རྒྱུ་ཅིག་རེད། ད་རྒྱུ་ལ་ཡང་རྣམ་གྲངས་མང་པོ་ཡོད་པའི་ནང་ནས་རྒྱུ་ཡི་གཙོ་བོ་གཙོ་བོ་དེ་ཚོ་མེད་པ་བཟོ་ཐུབ་སོང་པ་ཡིན་ན་ཨ་ནི་ཁོང་ཁྲོ་ཁོ་རང་བཞིན་གྱིས་མེད་པ་བཟོ་ཐུབ་ཀྱི་ཡོད་རེད། དཔེར་ན་ང་ཚོ་མེ་ཏོག་འདྲ་བོ་ཅིག་དེ་སྐྱེ་མ་དགོས་པ་ཡིན་ན། ག་རེ་ཟེར་ཡུལ་གྱི་རྐང་ནས་མགོ་བཅད་བསྡད་པ་ཡིན་ན་ཕན་གི་མ་རེད། ཁོ་རྩ་བ་དེ་མུ་གེ་རྩ་བ་ནས་ཕུད་བཞག་ལ། ཡང་ན་མེ་ཏོག་དང་པོ་ནས་ཁོ་ས་བོན་དེ་ཁོ་མེད་པ་བཟོས་བཞག་པ་ཡིན་ན། དེ་ནས་སྐྱེ་ཡ་ཡོང་གི། ད་ཤིང་སྡོང་ཡིན་ན་རེད། ག་རེ་ཡིན་པ་ཡིན་ན་སོ་ལ་སྐྱེ་དགོས་ཀྱི་མེད་པ་ཡིན་ན་ཁོ་གི་དེ་གི་རྒྱུ་ས་བོན་དེ་མེད་པ་བཟོས་བཞག་པ་ཡིན་ན་ཨ་ནི་དེ་ཆུ་དང་ས་དང་ཚང་མ་མེད་པ་བཟོ་དགོས་ཡ་མི་འདུག་ས་བོན་དེ་མེད་པ་བཟོས་བཞག་པ་ཡིན་ན་ཁོ་དེ་གི་ཅིག་སོ་སོ་ལ་ཅིག་ག་རེ་ཟེར་དེ་ཤིང་དང་དེ་ནས་སྐྱེ་མ་དགོས་པ་དེ་ཁོ་ར་ད་ལྟ་སྐྱེ་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་རྒྱུའི་གཙོ་བོ་ས་བོན་དེ་མེད་པ་བཟོ་ཚར་དེ་གང་ཨ་ནི་གཞན་དག་དེ་ཚོ་མེད་པ་བཟོ་དགོས་ཡ་ཡོད་མ་རེད། དེ་སྐྱེ་ས་གི་ས་ཆ་དང་ཚང་མ་དེ་ག་ཚོད་ཁྱེར་ནས་གཞན་དག་ཅིག་ལ་བླུག་དགོས་ཡ་དེ་འདྲ་མི་འདུག་ཁོ་ས་བོན་དེ་མེད་པ་བཟོས་བཞག་ན་ད་ག་རང་རེད་འདུག་ཡང་ན་ཤིང་སྡོང་འདྲ་བོ་ཅིག་སྐྱེ་བསྡད་ཡོད་པ་ཡིན་ན་དེ་ད་སྐྱེ་འདི་ཤིང་སྡོང་འདི་སྡུག་ཅག་འདུག་ཟེར་ནས་དབྱར་ཁ་རེ་བྱས་དབྱར་ཁ་རེ་བྱས་ནས་བསྡད་བསྡད་པ་ན་ལོ་རྗེས་མ་ཡང་སྐྱེ་ཡོང་གི་རེད། ད་དེ་ག་རེ་བྱེད་དགོས་རེད། ཤིང་སྡོང་རྩ་བ་ནས་བཀོག་བཞག་པ་ཡིན་ན་དེ་ནས་ཁོ་དེ་ནས་བཟུང་སྟེ་དེ་ནས་ཤིང་སྡོང་སྐྱེ་ཡ་ཡོད་མ་རེད་བ། འོ་དེ་ནང་བཞིན། དེ་དཔེ་དེ་ནང་བཞིན་ཁོང་ཁྲོ་སྐྱེ་བྱེད་ཀྱི་རྒྱུ་དེ་ལ་རྒྱུ་དང་རྐྱེན་གྲངས་ལས་འདས་པ་རེད། ཡིན་ན་ཡང་དེའི་ནང་ནས་འདིའི་ནང་ལ་ཡང་ཁོང་ཁྲོ་གི་རྒྱུ་ངོས་བཟུང་བ་དེ་གང་ལ་རྒྱུ་ཡི་གཙོ་བོ་ངོས་བཟུང་ཡོང་གི་རེད། རྒྱུ་ཡི་གཙོ་བོ་ངོས་བཟུང་བ་དེ་གང་ལ། རྒྱུ་ཡི་གཙོ་བོ་དེ་ང་ཚོ་ལ་མར་སློབ་སྦྱོང་སྤྲད་ནས་ད་ང་ཚོ་ག་རེ་བྱེད་དགོས་རེད་ཟེར། དེའི་རྒྱུ་ཡི་གཙོ་བོ་དེ་ངོ་ཤེས་པའི་ཐོག་ནས་དེ་ཏོག་ཙམ་ཉུང་རུ་བཏང་། ཁོང་ཁྲོ་གི་རྒྱུ་ཡི་གཙོ་བོ་དེ་ཏོག་ཙམ་ཤུགས་ཆུང་རུ་བཏང་འོང་དུས་གང་ལ་རང་བཞིན་གྱི་ཁོང་ཁྲོ་དེ་ཁོ་ཤུགས་ཆུང་རུ་འགྲོ་ཡ་ད་ཁོང་ཁྲོ་མ་སྐྱེ་བ་ད་ག་རང་རེད་དེ། འོ་ཁོང་ཁྲོ་དགག་དགོས་དགོས་པ་ཡིན་ན་ཁོང་ཁྲོ་གི་རྒྱུ་ངོས་བཟུང་བའི་ཐོག་ནས་དེ་མེད་པ་བཟོ་དགོས་ཀྱི་རེད་ཟེར། ད་དོན་དག་དེ་རེད། རྒྱུའི་ངོ་བོ་ཉེས་དམིགས་དང་བཅས་པ། ད་ག་རེ་རེད། རྒྱུ་ཁོ་རང་གི་ངོ་བོ་ངོས་བཟུང་། རྒྱུ་དེ་ལ་བརྟེན་ནས་ཉེས་དམིགས་དེ་སྐྱོན་ག་རེ་ཡོང་གི་ཡོད་མེད་འོ་དེ་ངོས་བཟུང་གི་ཡིན་ཟེར། མི་འདོད་བཅས་དང་འདོད་པ་ཡི། གེགས་བྱས་པ་ལས་བྱུང་གྱུར་པ། ཡིད་མི་བདེ་བའི་ཟས་རྙེད་ནས། ཞེ་སྡང་བརྟས་ཏེ་བདག་འཇོམས་སོ། ད་ལྟ་ཁ་སང་ཞུས་བསྡད་ཡ་དེ་རེད། ད་དཔེར་ན་ཁོང་ཁྲོ་དེ་འབྲས་བུ་རེད། ཁོང་ཁྲོ་དེ། ང་ཚོ་འདོད་ཆགས་ཞེ་སྡང་ད་གི་གང་ལ་བཟོད་པའི་ལེའུ་གི་ནང་ལ་གསུངས་བསྡད་ཡ། ད་ཁོང་ཁྲོ་དེ་ཁོ་རང་འབྲས་བུ་རེད། ཁོང་ཁྲོ་ཨོ་རེད། ད་འདི་བྱས་ནས་རིམ་པ་བྱས་ནས་འདི་རེད། འདི་ཁོང་ཁྲོ་ཡིན་པ། ཁོང་ཁྲོ་དེ་ཁོ་འབྲས་བུ་ཅིག་ཡིན་སོང་ན་ཁོ་རྒྱུ་ལ་བརྟེན་དགོས་རེད། རྒྱུ་ག་རེ་ལ་བརྟེན་དགོས་རེད། རྒྱུ་ཁོང་ཁྲོ་གི་རྒྱུ་དང་རྐྱེན་གྲངས་མེད་པ་ཡོད་པའི་ནང་ནས་རྒྱུ་ཡི་གཙོ་བོ་གཅིག་ག་རེ་ཟེར། ཡིད་མི་བདེ་བ་དེ་རེད། ཡིད་མི་བདེ་བ་ཟེར་ན་སེམས་པ་མ་སྐྱིད་པ་དེ་རེད་ལབ་དགོས་དེ། ང་ཚོ་ང་སེམས་པ་དེ་རིང་སྐྱིད་པོ་ཁྱོན་ནས་མི་འདུག་དེ་རིང་ང་སེམས་པ་དཔེ་སྐྱིད་པོ་འདུག་ང་ཚོ་དེ་ལབ་དགོས་ཡ། ཁ་ཤས་ཁ་ཤས་ཀྱིས་སེམས་ཟེར་ཡ་དེ་ག་རེ་རེད། སོ་སོ་གི་འདི་ནང་ལོགས་ལ་ཅིག་བསམ་བློ་ཅིག་འདུག་དེ་ནི་ང་དེ་རིང་སྐྱིད་པོ་མི་འདུག་ང་སྐྱིད་པོ་འདུག་ཟེར་ཡ་གི་ཅིག་སྐྱིད་མི་སྐྱིད་གི་སྐད་ཆ་བཤད་ཡ་ཅིག་འདུག་དེ་སོ་སོ་གི་ངོས་ཟིན་པའི་ཐོག་ནས་ང་སྐྱིད་པོ་མི་འདུག་སྐྱིད་པོ་འདུག་ལབ་བསྡད་ཡོད་རེད། དེ་ལབ་གི་ལབ་གི་ལ་ད་ལྟ་ཁ་ཤས་དེ་འདྲ་འདྲ་བོ་ལབ་གི་འདུག་ཅིག་ང་ཚོ་བོད་པའི་ནང་ལ་དེ་འདྲ་འདུག་ནང་ཆོས་ནང་ལ་སེམས་དང་ཤེས་པ་ཟེར་ནས་ཅིག་ཅིག་བཤད་དགོས། ག་རེ་ག་ཡོད་རེད། ག་ནས་ཅིག་ནས་ཤེས་ཧ་གོ་དགོས་ཐུབ་དགོས་ཀྱི་རེད། ངས་ལབ་འོ། ཁྱེད་རང་ཚོ་གི་འདི་ནང་ལ་ང་ཅིག་ལ་འགྲོ་གི་ཡིན། ཡར་འགྲོ་གི་འདུག་ངས་ཅིག་བྱེད་གི་ཡིན་མར་བྱེད་གི་འདུག་བསམ་གི་འདུག་དེ་འདྲ་ཅིག་འདི་ནང་ལ་ཅིག་ཡོང་གི་མི་འདུག་ཨེ། ཁྱོད་བསམ་བློ་ཅིག་འཁོར་རེ་ཨ་འདུག་ལ་འདུག་ཟེར། དེ་ལ་ཤེས་པ་ཟེར་ནས་ནང་པའི་དེ་ལ་ཤེས་པ་ཟེར་ནས་མིང་བཏགས་ཡོད་རེད། ཅིག་ཤེས་པ་ཟེར་དུས་གང་ལ་ཅིག་པའི་ཆོས་ལོག་ཞིག་ཚེ་དེ་ཡར་འགྲོ་ཅིག་པའི་དེ་འདྲ་མ་རེད་ཟེར། ཁྱོད་རང་གི་འདི་ལ་ཚུར་དེ་ནི་འདི་གི་དེ་ནི་སྔོན་པོ་དང་སེར་པོ་མཐོང་གི་ཨ་འདུག་ཟེར་ཏེ། དེ་འདི་ད་ག་ཚེ་འདི་གི་ཆུ་ཐིགས་དེ་མཐོང་གི་ཡོད་མ་རེད་ཟེར། འདི་ཁོ་ཁབ་བཙུགས་བཞག་པ་ཡིན་ན་ཁོ་ནང་ལོགས་ཆུ་མ་གཏོགས་ཡོད་མ་རེད་པ། དེ་གི་མཐོང་གི་ཡོད་མ་རེད། དེ་ལ་བརྟེན་པའི་ཤེས་པ་དེ་གི་མཐོང་གི་ཡོད་རེད་ཟེར། འོ་དེ་ནི་ལབ་དེ། རགས་པ་ཤེས་པ་རགས་པ་ང་ཚོ་ལ་ར་འཕྲོད་གི་ཡོད་རེད། ཡིན་ན་ཁ་ཤས་ཁ་ཤས་ཀྱིས་དེ་ནི་ཆུ་ཀླུང་འདྲ་བོ་ཅིག་ལ་ཚེ་དགོས་སྣང་འདྲ་བོ་ཤར་དེ་མ་རེད། སོ་སོ་གི་གང་ལ་ཚེ་དཔེར་ན་ང་ཚོ་འདི་ལ་འདི་འདྲ་བྱས་ནས་འདི་ནི་སེན་མདོག་བརྒྱབ་པ་ཡིན་ན་ཚ་གི་འདུག་ཚོར་བ་ཅིག་སླེབས་གི་འདུག་གཙོ་དེ་ཚོར་བ་འདི་མྱོང་མྱོང་གི་དེ་ནི་སྡུག་བསྔལ་མྱོང་བའི་ཚོར་བ་ད་ག་རང་ཤེས་པ་དེ་ཟེར་དགོས་རེད། མ་གཏོགས་འདིའི་པགས་པ་དེ་གི་མྱོང་གི་མ་རེད། གལ་སྲིད་ཉི་མས་འདིའི་པགས་པ་དེ་གི་མྱོང་དགོས་པ་ཡིན་ན། ང་ཤི་ཚར་བའི་རྗེས་ཀྱི་ལ་འདི་ལ་དེ་ནི་འཐེན་པ་དང་དེ་ནི་བྱས་པ་ཡིན་ན་ཚ་གི་རེད་བ། ཁོ་པགས་པ་ནི་རང་འཇགས་དུ་ཡོད་རེད་བ། འོ་དེ་ག་རེ་ཟེར། ཁོ་པགས་པ་དེ་ལ་བརྟེན་པའི་གི་ཚོར་བ་དང་དེ་ལུས་པོ་དེ་ལ་བརྟེན་པའི་ཚོར་བ་དེ་གི་མྱོང་གི་ཡོད་སོང་ཤེས་པ་ཟེར་ཡ་དེ་དེ་འདྲ་གི་ཁོ་ངོས་འཛིན་བྱེད་དགོས། བྱས་ཙང་ཁོང་ཁྲོ་འབྲས་བུ་ཡིན་སོང་ཙང་ཁོང་ཁྲོ་གི་རྒྱུ་རྐྱེན་གཙོ་བོ་ག་རེ་རེད། ཡིད་མི་བདེ་བ་སེམས་པ་མ་སྐྱིད་པ་དེ་རེད་ལ། ཡིད་མི་བདེ་བ། འོ་ན་ཡིད་མི་བདེ་བ་ཟེར་དེ་ག་འདྲ་ཅིག་ལ་བརྟེན་ནས་སྐྱེ་དགོས་རེད། ཁོ་ཡིད་མི་བདེ་བ་སེམས་པ་མ་སྐྱིད་པ་ག་འདྲ་ཅིག་ནས་ཡོང་དགོས་རེད་ཟེར་ཏེ་དེ་གང་ལ། མི་འདོད་བཅས་དང་འདོད་པ་ཡི། གེགས་བྱས་པ་ལས་བྱུང་གྱུར་པ། འོ། ག་རེ་ཟེར། སོ་སོ་གི་མི་འདོད་པ་དེ་སོ་སོ་ལ་བྱེད་བཅུག་པ། སོ་སོ་ལ་འདོད་པ་ཡོད་པ་དེ་བྱེད་མ་བཅུག་པ། མི་འདོད་པ་དང་འདོད་པ་ཡི། གེགས་བྱས་པ་ལས་བྱུང་གྱུར་པ། ཡིད་མི་བདེ་བ། འོ་དེ། མི་འདོད་པ་བྱེད་བཅུག་པ། འདོད་པ་ལ་གེགས་བྱེད་པ། དེ་འདྲ་ལ་བརྟེན་ནས་ག་རེ་རེད་ཟེར་དུས་གང་། ཡིད་མི་བདེ་བའམ་སེམས་པ་མ་སྐྱིད་པ་དེ་ཡོང་གི་རེད། སེམས་པ་མ་སྐྱིད་པ་དེ་ཤུགས་ཆེན་པོ་སླེབས་སོང་ན་ད་དེ་ལ་བརྟེན་ནས་ཁོང་ཁྲོ་དེ་སྐྱེ་གི་ཡོད་རེད། འོ་དེ་ཡིན་དུས་གང་ལ། ཁོ་རིམ་པ་དེ་དཔེ་ཡག་པོ་རེད་སོང་། ཁོང་ཁྲོ་གི་རྒྱུ་ག་རེ་རེད། ཡིད་མི་བདེ་བ། སེམས་པ་མ་སྐྱིད་པ། དེ་རེད། རྒྱུའི་གཙོ་བོ་གཅིག་འོ་ན་སེམས་པ་མ་སྐྱིད་པ་དེ་ག་རེ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར། སེམས་པ་མ་སྐྱིད་པ་དེ་གཙོ་བོ་རྒྱུ་རྐྱེན་གཅིག་ལ་བརྟེན་ནས་ཡོང་དགོས་རེད་བ། དེ་ག་རེ་ལ་བརྟེན་ནས་ཡོང་དགོས་རེད་ཟེར། སོ་སོ་ལ་གཅིག་སོ་སོ་གི་འདོད་པ་བྱེད་མ་བཅུག་པ། མི་འདོད་པ་ལ་གེགས་བྱེད། ག་རེ་ཟེར། མི་འདོད་པ་བྱེད་བཅུག་པ། འདོད་པ་ལ་གེགས་བྱེད་པ། འོ་དེ་ལ་བརྟེན་ནས་བྱུང་གི་ཡོད་རེད། མི་འདོད་བཅས་དང་འདོད་པ་ཡི། གེགས་བྱས་པ་ལས་བྱུང་གྱུར་པ། ཡིད་མི་བདེ་བའི་ཟས། ཞེ་སྡང་བརྟས་ཏེ་བདག་འཇོམས་སོ། བྱས་ཙང་མི་འདོད་པ་བྱེད་བཅུག་པ། འདོད་པ་ལ་གེགས་བྱེད་པ། དེ་ལ་བརྟེན་ནས་ཡིད་མི་བདེ་བའམ་སེམས་པ་མ་སྐྱིད་པ་བྱུང་། སེམས་པ་མ་སྐྱིད་པ་དེའི་སྟོབས་ཀྱིས་དེ་ནི་ཁོང་ཁྲོ་དེ་ཤུགས་ཆེན་པོ་སྐྱེ་ཡོང་གི་རེད། ཞེ་སྡང་བརྟས་པ་ཟེར་ན་ཞེ་སྡང་ཤུགས་ཆེན་པོ་རང་རྒྱུད་ལ་སྐྱེ་ཡོང་གི་རེད། ཞེ་སྡང་དེ་དཔེ་འཕེལ་འགྲོ་གི་རེད། འོ། ཞེ་སྡང་བརྟས་པ་ཟེར་ན་ཞེ་སྡང་ཤུགས་ཆེན་པོ་སྐྱེ་ཡོང་གི་རེད། དེ། ད་ཞེ་སྡང་ཤུགས་ཆེན་པོ་སྐྱེས་སོང་ན་ག་རེ་ཟེར། བདག་འཇོམས་སོ་ཟེར། བདག་འཇོམས་གི་རེད་ཟེར་དུས་སོ་སོ་གི་བདེ་སྐྱིད་དང་སོ་སོ་གི་དགེ་རྩ་དང་སོ་སོ་གི་གྲོགས་པོ་གྲོགས་མོ་ཚང་མ་མེད་པ་བཟོ་བཞག་གི་རེད་ཟེར་དེ། ད་འཇོམས་སྟངས་དེ་དེ་རེད་མ་གཏོགས་ཁོང་ཁྲོ་རང་རྒྱུད་ལ་སྐྱེ་ཡོང་དུས་སོ་སོ་ཁ་ཐུག་པས་མེད་པ་བཟོ་བཞག་གི་རེད་ཟེར། འདི་བདག་འཇོམས་ཟེར་དུས་གང་བདག་ག་འདྲ་བྱས་ནས་འཇོམས་གི་རེད། སོ་སོ་གི་བདེ་སྐྱིད་དང་སོ་སོ་གི་སེམས་གི་བདེ་སྐྱིད། ལུས་གི་བདེ་སྐྱིད། གྲོགས་པོ་གྲོགས་མོ་དགེ་རྩ་ཚང་མ་དང་ འཇོམས་འགྲོ་གི་ཡོད་རེད། ད་དེ་ཚོ་ཚང་མ་མེད་པ་སོང་ན་སོ་སོ་དཔའ་མགོ་དཔའ་རྐྱང་འདྲ་བོ་ཆགས་འགྲོ་གི་ར། ད་གྲོགས་པོ་གྲོགས་མོ་ཡང་མེད་པ། བདེ་སྐྱིད་ཡང་མེད་པ། ལུས་ཀྱི་འཕྲོད་བསྟེན་ཡང་མེད་པ། སེམས་ཀྱི་བདེ་སྐྱིད་ཡང་མེད་པ། དགེ་རྩ་ཡང་མེད་པ་ཆགས་སོང་པ་ཡིན། ད་དངོས་གནས་དྲང་ནས་དོན་དངོས་པོ་གི་གནས་སྟངས་ནི་ད་དཔའ་མགོ་ནང་ནས་དཔེ་དཔའ་མགོ་སྡུག་ཤོས་ཆགས་འགྲོ་ནོ་དེ་རེད། ཡ་ད་དེ་རེད། དེ་ཡག་པོ་འདུག་ཨང་ཡ། ཡ་ད་དེ་གི་འགྲེལ་བ་དེ་ང་ཚོ་ཅིག་ཁོང་ཁྲོ་ཡིས་སྡུག་བསྔལ་སྐྱེད་པའི་ཚུལ་ཇི་ལྟ་བུ་ཞེ་ན། རང་དང་རང་གི་བ་ལ། བདག་དང་བདག་གི་བ་ལ། མི་འདོད་པ་བྱེད་པ་དང་འདོད་པ་འགྲུབ་པའི་གེགས་བྱེད་པ་ལས་དེ་ནི་བྱུང་བར་གྱུར་པའི་ཡིད་མི་བདེ་བ་ནི་ཞེ་སྡང་འཕེལ་བའི་དེ་བསྟི་བ་ཟེར་ཏེ་ཞེ་སྡང་འཕེལ་བའི་རྫས་ཡིན་པས། རྫས་ཡིན་པས། ཡིད་མི་བདེ་བའི་རྫས་ཉིད་ནི་ཞེ་སྡང་གི་ལུས་བསྟི་སྟེ་སྟོབས་རྒྱས་ནས། ཨ་ལས་བསྟི་སྟེ་སྟོབས་རྒྱས་འདི་དེ་རེད། སྟོབས་རྒྱས་ཞེ་སྡང་སྟོབས་ཆེན་པོ་ཆགས་ནས། དེ་ནས་འདི་དང་གཞན་དུ་བདག་འཇོམས་སོ། འདི་དང་ཟེར་ཚེ་འདི་ལ། གཞན་དུ་ཟེར་དུས་གང་ལ་སྐྱེ་བ་ཕྱི་མ་ཚང་མ་ལ་སོ་སོ་ཨོ་དེ་ནས་སོ་སོ་གི་བདེ་སྐྱིད་ཚང་མ་མེད་པ་བཟོ་བཞག་དགོས་རེད། ཡག་པོ་འདུག་ད་གཉིས་པ་ནི། ཁོང་ཁྲོ་ཟློག་པའི་ཐབས་ལ་འབད་པར་གདམས་པ། ད་འོ་ན་ད་དེ་འདྲ་ཡིན་སོང་ཙང་ཁོང་ཁྲོ་ཁོ་རང་ངོ་སོང་། ཁོང་ཁྲོ་གི་སྐྱོན། ཁོང་ཁྲོ་ག་རེ་ཡིན་མིན། འོ་ཡ་ཁོང་ཁྲོ་གི་རྒྱུ་རྐྱེན་ག་རེ་ཡིན་མིན། རྒྱུ་རྐྱེན་གཙོ་བོ་ག་རེ་ཡིན་མིན་དེ་ཡིད་མི་བདེ་བའི་རྐྱང་རྐྱང་མ་རེད། ངས་དེ་མང་པོ་འོ་དེ་ནི་ཁོ་འབྲས་བུ་ཅིག་སྐྱེ་བ་ལ་དེ་ལ་རྒྱུ་དཔག་ཏུ་མེད་པ་ཡོད་རེད། ཡིན་ན་ཡང་དེའི་ནང་ནས་རྒྱུ་གཙོ་བོ་དེ་ཡིད་མི་བདེ་བ་ཆགས་ཡོད་སོང་ཙང་དེ་འདི་ནང་ལ་གཙོ་བོ་བྱས་ནས་གསུང་གི་ཡོད་རེད། ཡང་ཁ་ཤས་ཁོང་ཁྲོ་ལ་ཡིད་མི་བདེ་བ་དེ་མ་གཏོགས་གཞན་དག་རྒྱུ་ཡོད་རེད་པས་འགྲོ་བ་དེ་འདྲའི་དོགས་པ་ཟ་ན་འོ་དེ་དེ་གི་ཚད་གི་མ་རེད། རྒྱུ་ཉེར་ལེན་ལྷན་ཅིག་བྱེད་རྐྱེན། ད་ང་ཚོ་གི་ནང་པའི་གཞུང་གི་ནང་ལ་ད་རྒྱུ་རྐྱེན་མང་པོ་གསུང་གི་འོ་ད། ད་དེའི་འོག་ཏུ་ལ་ཁོང་ཁྲོ་ཟློག་པའི་ཐབས་ལ་འབད་པར་གདམས་པ། ད་དེ་འདྲ་ཅིག་ཡིན་སོང་ཙང་ད་ཁོང་ཁྲོ་མེད་པ་བཟོ་ཐབས་བྱེད་དགོས་ཀྱི་ཡོད་རེད། ག་འདྲ་བྱེད་དགོས་རེད། དེ་ལྟའི་བདག་གི་དགྲ་བོ་དེས། འོ་དེ་འདྲ་གི་དེ་ལྟ་བུའི། རྒྱུ་མཚན་དེ་ལྟ་བས་ན། རྒྱུ་མཚན་དེའི་ཕྱིར་ན། བདག་གི་དགྲ་བོ་ངོ་མ་དགྲ་བོ་དྭངས་མ་དེ་ག་རེ་རེད། སོ་སོ་གི་རྒྱུད་ཀྱི་ཁོང་ཁྲོ་དེ་རེད། དེ་ལྟའི་བདག་གི་དགྲ་བོ་དེ་ཡིས་ཟེར་དེ་ལ་འབྲེལ་སྒྲ་རྒྱབ་འདུག་དེ་ཡི་རྫས། དེ་ཡི་རྫས་ནི་རྣམ་པར་གཞོམ་པར་བྱ། རྒྱུ་མཚན་གང་གི་ལ་དེ་ཚོ་ལ་བརྟེན་ནས་སོ་སོ་ལ་གནོད་པ་དེ་འདྲ་ཞིག་བྱེད་ཀྱི་ཡོད་སོང་ཙང་དགྲ་བོ་དྭངས་མ་དགྲ་བོ་དངོས་གནས་དེ་སོ་སོ་གི་རྒྱུད་ཀྱི་ཁོང་ཁྲོ་དེ་རེད། ད་ཁོང་ཁྲོ་དེའི་གི་རྫས་ཁ་ཟས་ནང་བཞིན། དཔེར་ན་ང་ཚོ་གི་ལུས་པོ་འདི་གསོ་བར་བྱེད་པ་ལ་ང་ཚོ་གི་ཁ་ལག་དུས་ཐོག་ཏག་ཏག་ལ་ཟ་དགོས་ཀྱི་འདུག་ཁ་ལག་དུས་ཐོག་ཏག་ཏག་ལ་ཟ་འོང་དུས་གང་ལ་གཟུགས་པོ་སྟོབས་རྒྱས་ཡོང་གི་རེད། གཟུགས་པོ་སྟོབས་རྒྱས་སོང་ན་གཟུགས་པོ་གི་ལས་ཀ་གཟུགས་པོ་ལ་ལས་ཀ་འདྲ་མི་འདྲ་བསྐུལ་བ་ཡིན་ན་ཁོ་ལས་ཀ་བྱེད་ཐུབ་ཀྱི་རེད་པ། འོ་དཔེ་དེ་ནང་བཞིན་ཞེ་སྡང་གི་སྟོབས་རྒྱས་པར་བྱེད་པའི་ཁ་ལག་ནང་བཞིན་དུ་ག་རེ་རེད། ད་གིན་གོང་ལ་ཞུས་པའི་ཡིད་མི་བདེ་བ་དེ་རེད། ཡིད་མི་བདེ་བའི་རྫས་ཉིད་ནི། འོ་ཡིད་མི་བདེ་བའི་རྫས་ཁ་ཟས་དེ་སོ་སོ་གི་རྙེད་སོང་། ད་གིན་ཡུལ་གྱི་ཡིད་མི་བདེ་བའི་རྫས་རྙེད་སོང་ན་ཞེ་སྡང་སྟོབས་ཆེན་པོ་ཆགས་འགྲོ་གི་རེད། ད་ལྟ་འདི་སྐབས་རྫས་ནི་རྣམ་པར་གཞོམ་པར་བྱ་ཞེས་པའི་རྫས་དེ་ག་རེ་རེད། ཡིད་མི་བདེ་བ་དེ་རེད། ཁོང་ཁྲོ་ཤུགས་ཆུང་རུ་གཏང་དགོས་ཀྱི་ཡོད་པ་ཡིན་ན་ངེས་པར་དུ་ཡིད་མི་བདེ་བ་དེ་ཤུགས་ཆུང་རུ་གཏང་དགོས་ཀྱི་རེད། འོ་ན་ཡིད་མི་བདེ་བ་དེ་ཤུགས་ཆུང་རུ་གཏང་བ་ལ་ག་རེ་རེད། ག་རེ་བྱེད་དགོས་ཀྱི་རེད་ཟེར་དུས། ཨ་ནི་ག་རེ་ཟེར། མི་འདོད་པ་བྱེད་པ་དང་འདོད་པ་ཁོ་མི་འདོད་པ་བྱེད་བཅུག་པ་དང་འདོད་པ་ཚད་བཀག་བྱེད་ཡ་ཡོད་མ་རེད་ཟེར་ཏེ། གཅིག་དེ་རེད། གཅིག་གཉིས་པ་དེ་ག་རེ་རེད། སོ་སོ་གི་སེམས་ལ་ཡ་དེ་ངེས་པར་དུ་དགའ་ཚོར་དགའ་བ། སོ་སོ་གི་སེམས་ཀྱི་དགའ་བདེ་གི་ཚོར་བ་དེ་ཉམས་བཅུག་གི་ཡོད་མ་རེད། སོ་སོ་གི་སེམས་ཀྱི་དགའ་བདེ་གི་ཚོར་བ་དེ་ཉམས་མ་བཅུག་པ་ཡིན། དེ་སྲུང་སྐྱོབ་བྱེད་པ་ཡིན་ན་ཡིད་མི་བདེ་གི་ཚོར་བ་དེ་རང་བཞིན་གྱིས་ཁོ་བཀག་བསྡད་ཀྱི་རེད། ཁོ་སེམས་ཚོར་བདེ་བ་དང་ཡིད་མི་བདེ་བ་གཉིས་པོ་དེ་ཁ་གཏད་རེད་འདུག་དེ་ནི་གང་སོ་སོ་གི་སེམས་ཚོར་བདེ་བ་དེ་ག་ཚོད་ཐུབ་ཐུབ་ཀྱི་ཡར་རྒྱས་བཏང་དེ་འདྲ་བྱས་པ་ན་ཡིད་མི་བདེ་བ་དེ་ཡོང་གི་མ་རེད། ཡིད་མི་བདེ་བ་དེ་མ་ཡོང་ན་ཁོང་ཁྲོ་སྐྱེ་གི་མ་རེད། འོ་དེ་རེད། རྫས་ནི་རྣམ་པར་གཞོམ་པར་བྱ། གཞོམ་ཟེར་དུས་གང་ལ་མེད་པ་བཟོ་དགོས་ཀྱི་རེད། འོ་རྫས་དེ་ག་རེ་ཡིད་མི་བདེ་བ་དེ། ཡིད་མི་བདེ་བ་ཤུགས་ཆུང་རུ་གཏང་དགོས་རེད། ཡིད་མི་བདེ་བ་མེད་པ་བཟོ་དགོས་ཀྱི་རེད། གཞོམ་པར་བྱ། འདི་ལྟར་བདག་ལ་གནོད་པ་ལས། དགྲ་འདི་ལ་ནི་ལེགས་གཞན་མེད། ད་དཔེ་ཡག་པོ་རེད། དཔེར་ན། ང་ཚོ་ཕྱི་ལོགས་ཀྱི་ངའི་དགྲ་རེད་ཟེར་ནས་ཕར་ཕྱོགས་མ་དགའ་ས་གི་མི་འདི་ལ། འོ་ན་ངའི་དགྲ་རེད་ཟེར་ང་ཚོ་ངོས་འཛིན་བྱེད་བསྡད་ཡག་གི་དེ་འདྲ་གི་དཔེ་མཐའ་གཅིག་ཏུ་ཁོ་ལ་སྡང་ཤུགས་ཤུགས་ཆེན་པོ་བྱས་ནས་ངའི་དགྲ་རེད་ཟེར་ནས་མི་དེ་ལ་ཡང་། ཁོ་ལ་ལས་ཀ་དེ་ཁྱེད་རང་ལ་གནོད་པ་བྱས་པ་འབའ་ཞིག་མ་གཏོགས་གཞན་དག་ཁོ་ལ་ལས་ཀ་ཡོད་རེད་ཡོད་མ་རེད་སྐད་ཆ་དྲིས་པ་ཡིན་ན། དེ་ཡོད་རེད་ད། ག་རེ་རེད་ཟེར་དུས་ངའི་དགྲ་ཡིན་པ་ཡིན་ན་ཁོ་རང་ལ་གྲོགས་པོ་གྲོགས་མོ་ཡོད་རེད། ཁོ་རང་ལ་ནང་མི་ཡོད་སྲིད་ཀྱི་རེད། ཁོ་རང་ལ་བུ་བུ་ཕྲུག་ཡོད་སྲིད་ཀྱི་རེད། ཁོ་རང་གི་དཔེ་ཁོ་རང་གི་ཡང་ལྟོ་གོས་ཀྱི་ཆེད་དུ་ལས་ཀ་བྱེད་དགོས་ཡོད་རེད། ད་ཁོ་རང་ལས་ཀ་མང་པོ་ཅིག་སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཁོ་རང་སློབ་སྦྱོང་བྱེད་ཀྱི་ཡོད་རེད། འོ་ད་ལས་ཁུངས་ལ་བསྡད་མཁན་ཅིག་ཡིན་པ་ཁོ་རང་ལས་ཀ་ལས་དགོས། ཁོ་ངའི་དགྲ་རེད་ཟེར་དུས་སྒང་ལ་དགྲ་དང་མ་དངོས་གནས་དགྲ་དཔེ་རྩུབ་པོ་ཅིག་ལ་ངོས་འཛིན་བྱེད་དགོས་རེད། ཡིན་ན་ཡང་ཁོ་ལ་ལས་ཀ་དེ་ང་ལ་གནོད་པ་བྱེད་པ་འབའ་ཞིག་མ་གཏོགས་གཞན་དག་ལས་ཀ་ཁྱོན་ནས་མེད་པ་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད། ཁོ་རྐྱེན་གཅིག་འཕྲད་འོང་དུས་སྒང་ལ་ང་ལ་གནོད་པ་ཅིག་ཁོ་དེ་ནས་བྱེད་ཤོར་སོང་རེད་མ་གཏོགས། ཁོ་དངོས་གནས་ཀྱི་དཔེ་ཁོ་དང་པོ་ནས་ངའི་དགྲ་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད་བ། འོ་ན་དེ་འགྱུར་བ་འགྲོ་ཡ་ཡོད་རེད་པས་ཟེར་ན་འགྱུར་བ་འགྲོ་ཡ་ཡོད་རེད་བ། ནམ་ཞིག་ང་གཉིས་ཕན་ཚུན་མཐུན་པོ་བཟོ་བཞག་པ་ཡིན་ན། ད་ག་རང་ནང་བཞིན་ཁོ་དགྲ་མེད་པ་ཆགས་ཚར། ང་གཉིས་གྲོགས་པོ་ཆགས་འགྲོ་གི་རེད། གྲོགས་པོ་ཆགས་སོང་མི་འདུག་དགྲ་མེད་པ་ཆགས་སོང་། བྱས་ཙང་ཁོ་ལ་འགྱུར་བ་འགྲོ། དང་པོ་ནས་ངའི་དགྲ་མ་རེད། འགྱུར་བ་ཡང་འགྲོ་ཡ་འདུག་ཁོ་ལ་ལས་ཀ་ཡང་ང་ལ་གནོད་པ་བྱེད་པ་ལས་གཞན་པའི་ལས་ཀ་མང་པོ་འདུག་ང་ཚོ་ཕྱི་ལོགས་ཀྱི་དགྲ་ངོས་འཛིན་བྱེད་ཡ་དེ་ལ། དེ་ཧ་གོ་སོང་། ད་ཡིན་ན་ཡང་། ང་ཚོ་གི་དགྲ་དང་མ་དགྲ་དངོས་གནས་ཀྱི་ཞེ་སྡང་གི་དགྲ་བོ་འདི་ལ། ཞེ་སྡང་རྒྱུད་ལ་ལྡན་པའི་གང་ཟག་དེ་ལ་གནོད་པ་བྱེད་པ་འབའ་ཞིག་མ་གཏོགས་དེ་ལ་ལས་ཀ་ཅི་ཡང་ཡོད་མ་རེད། ད་དོན་དག་དེ། དེ་ཡང་སྔ་མ་ངའི་དགྲ་བོ་མ་ཡིན་པ་དེ་བར་རིང་ཞིག་ངའི་དགྲ་ཆགས་སོང་བ་དེ་འདྲ་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད། ཐོག་མ་མེད་པ་ནས་ངའི་དགྲ་བོ་ཡིན་པ་རེད། འོ་ཡ། ཐོག་མ་མེད་པ་ནས་ངའི་དགྲ་བོ་ཡིན་པ། དེ་ཡང་སོ་སོ་གི་སེམས་རྒྱུད་ལ་དེ་ནས་སྐྱེ་བ་ད་ག་རང་གིས་སོ་སོ་ལ་གནོད་པ་བྱེད་པ་འབའ་ཞིག་མ་གཏོགས། ཁོང་ཁྲོ་ལ་དེ་ལས་གཞན་པ་བྱེད་ལས་སྐད་གོ་ཅི་ཡོད་མ་རེད་ད། ལས་ཀ་ཁྱོན་ནས་ཡོད་མ་རེད་ད། ད་ནང་བཞིན་གྱི་ནམ་ཞིག་གི་ཚེ་ན་ཁོ་ཨ་ནི་ཅིག་འགྱུར་བ་འགྲོ་འགྲོ་ནས་ངའི་གྲོགས་པོ་ཆགས་ཡོད་རེད་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད་དེ། ཁོ་ཅིག་ངོ་དཔེ་དེ་ག་གཙང་མ་གཙང་རྐྱང་དཔེ་རྩ་མེད་མ་བཟོ་བར་དུ། ཁོ་ག་དུས་ཡིན་ན་ང་ལ་གནོད་པ་སྐྱེལ་སྐྱེལ་བ་བསྡད་གི་རེད་མ་གཏོགས་ང་ལ་གནོད་པ་མ་སྐྱེལ་བའི་སྐབས་ཅིག་ཡང་བར་རེ་བར་རེ་ཁོ་ཅིག་ཡང་ང་ཚོ་དབྱར་ཁ་སྐྱེ་གི་རེད། དགུན་ཁ་སྐྱེ་གི་མ་རེད་འགྲོ། འོ་དེ་འདྲའི་དུས་ཚོད་ཀྱི་ཁྱད་པར་ཡོད་རེད་པས། ནམ་ཟླ་དང་དུས་ཚོད་ཀྱི་ཁྱད་པར་ཡོད་མ་རེད། ཁོ་ལ་སྐད་གོ་ཅིག་གི་ཁྱད་པར། ཁོ་སྐྱེ་བ་དང་མཉམ་དུ་ཁོ་གནོད་པའི་རང་བཞིན་སོ་སོ་ལ་དེ་ནས་གནོད་པ་སྐྱེལ་ཚར། དེ་ལས་གཞན་པ་ཁོ་ལ་ལས་ཀ་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། ད་དེ་དང་མཚུངས་པའི་སོ་སོ་གི་རྒྱུད་ཀྱི་ཆགས་སྡང་རྨོངས་གསུམ་ཉོན་མོངས་དེ་ཚོ་ལ་སོ་སོ་གི་རང་རྒྱུད་ལྡན་གྱི་གང་ཟག་ལ་གནོད་པ་བྱེད་པ་འབའ་ཞིག་མ་གཏོགས་དེ་ལ་ལས་ཀ་གཞན་དག་སྐད་གོ་ཅིག་ཡོད་མ་རེད། འོ་དེ་འདི་ལྟར་བདག་ལ་གནོད་པ་ལས། འོ་དེ་གང་ལ་གསུངས་པའི། འོ་དེ་ནི་གནོད་པ་དེ་ནི་སོ་སོ་གི་ལུས་པོ་ལ་གནོད་པ། སེམས་ལ་གནོད་པ། སེམས་ཀྱི་བདེ་སྐྱིད་མེད་པ་བཟོ། གྲོགས་པོ་དང་དེ་ཚོ་ཚང་མ་མེད་པ་བཟོ་བ། དགེ་རྩ་གཅོད་པ་དེ་འདྲའི། འོ་དེ་འདྲའི་གནོད་པ་དེ་འདྲའི་འབའ་ཞིག་མ་གཏོགས། འདི་ལྟར་བདག་ལ་གནོད་པ་ལས། དེ་འདྲའི་གནོད་པ་དེ་འདྲའི་ལས། དགྲ་འདི་ལ་ནི་ལས་གཞན་མེད། དགྲ་འདི་ལ་དེ་ལས་གཞན་པ་ལས་ཀ་ཁྱོན་ནས་ཡོད་མ་རེད། ཁོ་གི་ལས་ཀ་ད་ག་རང་དེ་རེད། ཉོན་མོངས་ཀྱི་མཚན་ཉིད་ཁོ་རང་སེམས་རྒྱུད་མ་ཞི་བར་བྱེད་པའི་བྱེད་ལས་ཅན་ཟེར་འདུག་སེམས་རྒྱུད་མ་ཞི་བར་བྱེད་པའི་བྱེད་ལས་ཅན། སེམས་རྒྱུད་མ་སྐྱིད་པ་བྱེད་མཁན། མ་ཞི་བ། སེམས་ཁོང་ནས་འཁྲུགས་བསྡད་མཁན། འོ་དེ་ནི། འོ་ད་དེ་ལ་ཁོ་དགྲ་དེ་ལ་དེ་ལས་ལས་ཀ་གཞན་དག་ཡོད་མ་རེད། དགྲ་འདི་ལ་ནི་ལས་གཞན་མེད། འོ་ད་དེ་འདྲའི་ཅིག་དཔེ་མི་སྲིད། ད་འདི་གི་ཚིག་བྱས་ཙང་འདི་འདྲའི་གི་ཚིག་ཡང་འདི་ཤོ་ལོ་ཀ་གཅིག་ཏུ་ཡང་དཔེ་ད་ནི་ཤོ་ལོ་ཀ་གཉིས་དུ་དཔེ་ཡག་པོ་འདུག་དེ་ཚོ་སོ་སོ་གི་བློ་འཛིན་བྱེད། ད་སྤྱོད་འཇུག་ལ་བློ་སྦྱོང་བྱེད་པའི་དོན་དག་དེ་རེད། ཚིག་ཏུ་བློ་འཛིན་བྱེད། ཚིག་ཏུ་བློ་འཛིན་བྱེད་ས་དེ་དེ་དོན་དག་ནི་འགྲེལ་བཤད་ཅིག་བརྒྱབ་ཚར། ཨ་ནི་ཡང་མ་གོ་བ་ཡིན་ན་འདི་འགྲེལ་བ་དེ་ཚོ་ལྟ། ཨ་ནི་དེ་གི་དོན་དག་ལ་བསམ་བློ་བཏང་བསམ་བློ་བཏང་དེ་འདྲ་བྱེད་ད་ཕན་ཐོགས་ཆེན་པོ་ཡོང་གི་འདུག་ཡང་ད་དེ་རེད། དེ་བས་ན་བདག་གི་དགྲ་བོ་ཞེ་སྡང་དེ་ཡིས། ཟས་ཡིད་མི་བདེ་བ་ནི་རྣམ་པར་གཞོམ་པར་བྱ་སྟེ། འདི་ལྟར་བདག་ལ་གནོད་པ་བྱེད་པ་ལས། བདག་གི་དགྲ་ཞེ་སྡང་འདི་ལ། ལས་གཞན་མེད་པས། ལས་ཀ་ཁྱོན་ནས་དེ་ལས་གཞན་པ་ཡོད་མ་རེད། དགྲ་ཡི་རྩུབ་པོ་འདི་གཞོམ་པ་ལ་འབད་པར་བྱའོ། དགྲ་ཡི་རྩུབ་པོ་འོ་དེ་མེད་པ་བཟོ་བ་ལ་འབད་རྩོལ་བྱེད་དགོས་ཀྱི་ཡོད་རེད། འོ་ཡ། ད་གསུམ་པ་ཁོང་ཁྲོ་དེ་བཟློག་པའི་ཐབས་དངོས་ལ་གཉིས་འདུག་ཡིད་མི་བདེ་བ་སྐྱེ་མི་རིགས་པ་དང་། ད་ཡིད་མི་བདེ་བ་ཟེར་དེ་མྱོང་རིགས་བཏང་དགོས་ཡ། དེའི་རྒྱུ་མཚན། ད་དང་པོ་ཡིད་མི་བདེ་བ་སྐྱེ་མི་རིགས་པ་ལ་འོ་དེ། འོ་ན་ཡིད་མི་བདེ་བ་ཇི་ལྟར་སྤོང་། ད་ཡིད་མི་བདེ་བ་མ་སྐྱེ་བའི་ཐབས་ལམ་དུ་སོ་སོ་གི་རྒྱུད་ལ་ཡིད་མི་བདེ་བ་མ་སྐྱེ་བའི་ཐབས་ལམ་དུ་ཨ་ནི་ག་རེ་བཙལ་དགོས་འདུག་ཟེར་བ་ཡིན་ན། ད་དེ་གོ་ཤོ་ལོ་ཀ་གཅིག་དེའི་ནང་ལ་ཡང་དེ་གསུངས་མི་འདུག་ད་ང་ཚོ་དེ་མ་གཏོགས་དེ་རིང་དུས་ཚོད་མི་འདུག་ད། འོ་ད་དེ་འདྲའི་ཅིག་དཔེ་མི་སྲིད་ཡག་པོ་འདུག་ད་དེ་ཨ་ནི་ཅིག་ག་ཚོད་ཐུབ་ཐུབ་ཀྱི་ཐོག་ནས་ད་ང་ཚོ་འོ་དེ་ནས་ཅིག་སློབ་སྦྱོང་དང་ཉམས་ལེན་དེ་ཚིག་གི་ཆེ་ཡ་ཆེ་ཡ་དེ་སོ་སོ་བློ་འཛིན་བྱེད་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་ཡོད་རེད། འོ་དེ་ནས་ད་ཡང་སང་ཉིན་ཡང་མཇལ་ཡོང་། ལགས་སོ།